ཨོ་དེ་ནས་བླ་མཁར་དྲ་ཚོམས་འདིའི་ནང་ལ་བཞུགས་པའི་དེ་ནས་རྒན་ལགས་ཕྱོགས་ལ་གཙོ་བོར་གྱུར་པའི་འདིའི་ནང་ལོགས་བཞུགས་མཁན་གྱི་དྲ་གྲོགས་ཡོངས་རྫོགས་འཚམས་འདྲི་བྱ་དང་མཉམ་དུ། ད་ཁ་སང་ངོ་མ་འདིའི་ནང་ལོགས་གསལ་བསྒྲགས་ཟིག་ཕྱིན་ཡོད་རེད། ད་ངས་ལས་རིམ་དེ་ཅིག་ལེན་གོ། ད་ངས་ད་ལྟ་འདི་ནས་ངོ་སྤྲོད་བྱེད་ཡ་དེ། ད་ལྟ་ཁམས་ཀྱི་སྤྱི་ཁྱབ། ད་ལྟ་མཁའ་འགྲོ་བློ་བཟང་བསྟན་སྐྱོང་། དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་། ད་དེའི་སྐོར་ཡིན། བྱེད་དུས་གང་ད་འདི་གནད་འགག་ཆེན་པོ་ཟིག་ཆགས་འགྲོ་གི། བྱེད་དུས་གང་ང་ཚོ་དགའ་ལྡན་ཕོ་བྲང་གི་དུས་སྐབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་པ་འདི་གནད་འགག་ཆེན་པོ་ཅིག་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་དགའ་ལྡན་ཕོ་བྲང་གི་ཁྲིམས་འོག་བ་མདོ་སྟོད་སྨད་གཉིས་ཡོད་རེད་ཡོད་མ་རེད་ཟེར་བ་དང་། ལྷག་པར་ཨ་ནི་ག་རེ་རེད་ཟེར་ན་ད་ལྟ་མདོ་སྨད་དང་ཁམས་ཀྱི་བར་ཁམས་ཀྱི་སྨད་རྒྱུད། ད་འདི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཡོད་རེད་ཡོད་མ་རེད་ཟེར་བ་དེ་དེ་རིང་སང་ཉིན་རྒྱ་ནག་གི་ལོ་རྒྱུས་ཡིག་ཆ་ཁག་རེད། བྱེད་དུས་གང་འདིའི་སྐོར་ཨ་ནི་ག་རེ་གནས་ཚུལ་འདྲ་མི་འདྲ་ཟིག་བཤད་ཡོང་བའི་གནས་སྐབས། ང་ཚོས་འདིའི་གནས་ཚུལ་དེ་གསལ་བོ་བཟོ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་གཅིག་དེ་དེ་རེད། གཉིས་དེ། དཔོན་རྡོ་རྗེ་ད་ལྟ་ཨ་ནི་ག་རེ་དཔོན་པོ་མཁའ་འགྲོ་བློ་བཟང་བསྟན་སྐྱོང་། ད་ཁོང་གི་ཨ་ནི་ག་རེ་ལོ་རྒྱུས་ཀྱི་སྐོར་ལ་འགྲེལ་བཤད་འདྲ་མི་འདྲ་ཟིག་བརྒྱབ་བཞག་ཡོད་རེད། འགྲེལ་བཤད་འདྲ་མི་འདྲ་ཟིག་བརྒྱབ་བཞག་ཡོད་རེད། བྱེད་དུས་གང་ཁོང་གི་ཨ་ནི་ག་རེ་རེད་ཟེར་ན་བར་ཁམས་སྨད་རྒྱུད་དེ། བར་ཁམས་སྨད་ཀྱི་ས་ཁུལ་དེ་གའི་དེ་དབང་ལོག་ད་ལྟ་དབང་འོག་འཇུག་མཁན་དེ་དཔོན་མཁའ་འགྲོ་ཡིན་པ་རེད། བྱེད་དུས་གང་དཔོན་མཁའ་འགྲོ་ཡིན་དུས་གང་ལ། ད་ཁོང་གི་ཐོག་མའི་ཆ་ལ་ཁ་གཏད་བཞག་ས་དེ་འཇང་རེད། བྱས་ཙང་འཇང་གི་ལོ་རྒྱུས་ཀྱི་ནང་ལོགས་ཡང་འབྲེལ་བ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་མན་ཇུ་གི་དཔོན་པོ་ཟེར་དགོས་ཀྱི་རེད། ད་ཁང་ཤི་རེད། ད་ག་ནང་བཞིན་ཨ་ནི་ག་རེ་རེད། དུས་ཚོད་དེའི་ནང་ལོགས་ཡོད་ན། ད་ཕར་འདི་འཇང་དང་འདིའི་བར་གྱི་སྤྱི་ཁྱབ་འདི་ཝུ་སང་གོ་ཡིན་པ་རེད། བྱས་ཙང་དཔོན་མཁའ་འགྲོ་དང་ཝུ་སང་གོ་བར་ཡི་འབྲེལ་བ་ཡོད་རེད། ད་ག་ནང་བཞིན་དཔོན་མཁའ་འགྲོ་དང་ཁང་ཤི་གི་བར་དེ་ཡི་འབྲེལ་བ་ཡོད་རེད། བྱེད་དུས་གང་ད་དུས་ཚོད་འདིའི་ནང་ལོགས་ཆབ་སྲིད་ཀྱི་འཁོར་ཕྱོགས་དེ། ཝུ་སང་གོ་དང་མཁའ་འགྲོ་གཉིས་མཉམ་འབྲེལ་བྱས་རྗེས་འཇང་ཕམ་པར་རྒྱག་ཡ། དེ་ནས་ཝུ་སང་གོ་གི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་དཔོན་མཁའ་འགྲོ་བརྒྱུད་རྗེས་དགའ་ལྡན་ཕོ་བྲང་འབྲེལ་བ་བྱེད་ཡ། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། ཝུ་སང་གོ་དང་དཔོན་མཁའ་འགྲོ་གཉིས་ཆ་གི་བར་གྱི་འབྲེལ་བ་ལ་བརྟེན་རྗེས། ཁང་ཤི་གི་དེའི་བར་ནས་ཨ་ནི་ག་རེ་རེད་ཟེར་ན། བསམ་བློ་ལོག་པ་བཏང་ཡ། ཁང་ཤི་གི་ཨ་ནི་ག་རེ་དགའ་ལྡན་ཕོ་བྲང་དང་དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་གི་བར་དེ་ཡང་དཀྲུག་ཤིང་འདྲ་མི་འདྲ་ཟིག་བརྒྱབ་བཞག་ཡོད་རེད། འདི་འདྲའི་གནས་ཚུལ་མང་པོ་ཅིག་ལ་བརྟེན་ཡོང་དུས་སྒང་ལ། དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་གི་ལོ་རྒྱུས་དེ་རང་བཞིན་ན་ནི་ག་རེ་རེད་ཟེར་ན་རྙོག་དྲ་ཚ་བོ་ཟིག་ཆགས། རང་བཞིན་ན་ནི་ག་རེ་རེད་ཟེར་ན་གནས་ཚུལ་དེ་གསལ་བོ་མེད་ཡ་འདྲ་བོ་ཟིག་བཟོས་ཀྱི་ཆགས་བསྡད་ཡོད་ཡིན་པ་སོང་ཙང་ང་ཚོས་འདི་ཞིབ་འཇུག་བྱེད་དགོས་ཡ་དང་འདིའི་སྐོར་ལ་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟའི་ཆ་ལ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ཁྱོང་སྟངས་བལྟས་ཡོང་དུས་སྒང་དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་ཕལ་ཆེར་ནི་ག་རེ་རེད་ཟེར་ན་ད་ལྟ་ཨ་ཁུ་བཀྲ་ཤིས་དཔའ་ཐར་གི་སྤོང་གི་ནི་ག་རེ་ཟེར་ན་བཀྲོངས་བཞག་གི་བཟོ་ལྟ་འདྲ་བོ། བསད་བཞག་གི་བཟོ་ལྟ་འདྲ་བོ། དེ་འདྲའི་གནས་ཚུལ་ཅིག་འགྱོ་གི་ཡོད་རེད། ད་ག་ནང་བཞིན་དཔོན་མཁའ་འགྲོ་དང་། མཁའ་འགྲོ་བློ་བཟང་བསྟན་སྐྱོང་དང་སྒར་ཆེན་ད་ལྟ་ག་རྒྱལ་བ་ཀརྨ་པ། ད་དུས་ཚོད་དེའི་ནང་ལོགས་ རྒྱལ་བ་ཀརྨ་པ། རྒྱལ་བ་ཀརྨ་པ་རེད། ཞྭ་དམར་པ། ད་ཁོང་རྣམ་པ་གཉིས་དེ་དུས་ཚོད་དེ་ནང་འགྱིང་ང་ཡོད་པ་ཡིན་པ་སོང་ཙང་། འགྱིང་ནས་བཞུགས་མ་ཐུབ་པ་བྱས། བོད་ལ་ཚུར་ཕེབས་དགོས་ཡ། བོད་ཡ་ཚུར་ཕེབས་དགོས་ཡ། ད་འདིའི་སྒང་དུ་ནས་ཁོང་གི་ཆོས་ལུགས་གྲུབ་མཐའ་འགྱུར་བྱ་ཟེར། ཁོང་གི་ཆོས་ལུགས་གྲུབ་མཐའ་འགྱུར་རྗེས་བཀའ་བརྒྱུད་ཆགས་བྱ་ཟེར་གི་རྙོག་གླེང་ཅིག་ཡོད་རེད། འདི་ཚོ་ཆ་ཚང་ད་ལོ་རྒྱུས་སྒང་ནས་ཕར་བལྟས་ཡ་ཡིན་པ་ཡིན་ན། ག་རེ་བདེན་པ་རེད། ག་རེ་བདེན་པ་མ་རེད། བྱས་ཙང་དེ་ལྟ་དགོས་ཀྱི་འདུག་བ། དེའི་ཆ་ཡོང་དུས་གང་ཁོང་དང་འབྲེལ་བ་ཆགས་བསྡད་མཁན་དེ། 康熙 吴三桂 འགྱིང་། རྒྱལ་བ་ཀརྨ་པ་ཞྭ་དམར་ནག་རྣམ་པ་གཉིས། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། དགའ་ལྡན་ཕོ་བྲང་། ད་ག་ནང་བཞིན་ཨ་ནི་ག་རེ་མཚོ་ཁའི་དཔོན་རིགས། ཨ་ནི་ག་རེ་ཨ་ཁུ་བཀྲ་ཤིས་དཔའ་ཐུལ། འོ་ད་འདི་འདྲའི་ཨ་ནི་ག་རེ་རེད་ཟེར་ན་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། འདི་འདྲའི་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། འདི་འཆད་དུས་སྒང་ལ་བོན་མཁའ་འགྲོ་གི་ལོ་རྒྱུས་དེ་རང་བཞིན་ན་ནི་ག་རེ་རེད་ཟེར་ན་སྣེ་མང་རྙོག་འཛིང་མང་པོ་དང་འབྲེལ་བསྡད་མཁན་གྱི་གནས་ཚུལ་གཅིག་བྱས། དེ་ནས་དོན་དག་གལ་ཆེན་པོ་ཞིག་དང་པོའི་ཆ་ལ་བར་ཁམས་སྟོད་ཀྱི་ནི་ག་རེ་རེད་ཟེར་ན་ས་གནས་འདི་གའི་འདི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཡོད་རེད། ཡོད་པའི་གནས་སྐབས་ཁམས་ཀྱི་སྤྱི་ཁྱབ་བསྐོ་བཞག་བྱས་རྗེས། བར་ཁམས་ཀྱི་སྤྱི་ཁྱབ་བསྐོ་བཞག་བྱས་རྗེས། གངས་ལྗོངས་ནས་བསྡད་ཡ་རེད་པ། གངས་ལྗོངས་ནས་བསྡད་ཡ་རེད་པ། དེ་ནས་ཨ་ནི་ག་རེ་རེད་ཟེར་ན་སྡེ་དགེ་རྒྱལ་རྒྱུད་ནས་བསྡད། དེ་ནས་ཨ་ནི་ག་རེ་རེད་ཟེར་ན་བར་ཁམས་སྨད་ལ་ཨ་ནི་ག་རེ་རེད་ཟེར་ན། འགྱིང་གི་དབང་ཤུགས་མཐར་སྐྲོད་བྱས་ཟིན་པའི་རྗེས་ལ། ཁོང་ཨ་ནི་ག་རེ་རེད་ཟེར་ན་རྒྱལ་ཐང་གཡས་གཡོན་ནས་བསྡད། འོ་དེ་འདྲ་བྱས་ཡོང་དུས་གང་། ད་ལྟ་ཁམས་ཁུལ་གྱི་གནས་ཚུལ་ཡོངས་སུ་རྫོགས་པ་དེ་བོན་མཁའ་འགྲོ་བློ་བཟང་བསྟན་སྐྱོང་དང་འབྲེལ་བ་ཡོད་མཁན་གཅིག་ཆགས་ཡོང་དུས་གང་ལ། ད་བོན་མཁའ་འགྲོ་བློ་བཟང་བསྟན་སྐྱོང་གི་ལོ་རྒྱུས་དེ། ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་གི་དུས་རབས་སྟོད་པའི་ཆ། ད་ལྔ་པ་ཆེན་པོའི་དུས་སྐབས་ཀྱི་ནང་ལོགས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཤག་བྱས་ཙང་འདིའི་ཆ་ཡོང་དུས་གང་བོན་མཁའ་འགྲོ་གི་སྐོར་དེ། མཁའ་འགྲོ་བློ་བཟང་བསྟན་སྐྱོང་གི་སྐོར་དེ་ལྟ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ཅེས་དེ། ད་འདི་གཅིག་བྱས། འདི་ག་རེ་བྱས་ནས་ལྟ་དགོས་ཀྱི་རེད་ཟེར་དུས་གང་། འགྱིང་གི་དབང་ཤུགས་མཐར་སྐྲོད་བཏང་། བར་ཁམས་སྨད་ནས་འགྱིང་གི་དབང་ཤུགས་མཐར་སྐྲོད་བཏང་ཡ། འདི་གཅིག་རེད། ད་ག་ནང་བཞིན་རྒྱལ་བ་ཀརྨ་པ་ཞྭ་དམར་ནག་གི་རྣམ་པ་གཉིས་ཡང་བསྐྱར་དབུས་ཡ་ཕར་གདན་འདྲེན་བྱེད་ཡ། དེའི་གནས་ཚུལ་དེ་འབྲེལ་བ་ཆགས་བསྡད་ཡོད་རེད། བྱས་དུས་གང་། 吴三桂 དང་康熙 བར་གྱི་འགལ་ཟླ་དེའི་བརྒྱུད་རིམ་གྱི་ནང་ལོགས་འབྲེལ་བ་ཆགས་བསྡད་ཡོད་རེད། བྱས་དུས་བར་ཁམས་སྨད་དེ་གཅིག་གྱུར་གྱི་ཨ་ནི་ག་རེ་གཞུང་ས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཚུད་པའི་སྐོར་དེ། ད་འདི་གའི་འདི་ཆ་ཚང་འབྲེལ་བ་ཆགས་བསྡད་ཡོད་པ་ཡིན་པ་སོང་ཙང་། ཁོང་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་དགའ་ལྡན་ཕོ་བྲང་གི། གཞུང་ས་དགའ་ལྡན་ཕོ་བྲང་བཙུགས་པའི་བརྒྱུད་རིམ་གྱི་ནང་རེད། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། འདི་དང་འབྲེལ་བའི་གནས་ཚུལ་ཆ་ཚང་གི་སྒང་འབྲེལ་བ་ཆགས་ཤག་བྱས་ཏེ་ང་ཚོས་འདི་ལྟ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཤག་ཟེར། འོ་དེ་ཆ་ཡོང་དུས་གང་ད་ངས་དེ་རིང་འདིའི་ནང་ལོགས་བོན་མཁའ་འགྲོ་བློ་བཟང་བསྟན་སྐྱོང་གི་སྐོར་དེ། ད་ངས་འདིའི་སྐོར་གང་ཤེས་པ་ཟེར་དགོས་ཀྱི་རེད། ཡིག་ཆ་ག་རེ་མཐོང་བསྡད་མཁན་དེའི་ནང་ལོགས་ཀྱི་གནས་ཚུལ་དེ། ད་ག་རེ་ཟེར་བ། རྣམ་རྟོག་གི་ས་བོན་ཞིག་ཕྲན་བུ་ཅིག་ཨ་ནི་ག་རེ་རེད་ཟེར་ན་ངོ་སྤྲོད་བྱེད་ཀྱི་ཡིན་ཟེར། ད་མང་པོ་ཅིག་ད་ངས་ཤེས་ཀྱི་ཡོད་མ་རེད། བཤད་ཡེ་ཐུབ་ཀྱི་མ་རེད། བྱས་ཙང་འདི་གནད་འགག་ཅིག་མཐོང་བསྡད་ཡོད་པ་ཡིན་པ་སོང་ཙང་ཕྲན་ཙམ་ཞུ་གི་ཡིན་ཟེར། འོ་དེ་ཡིན། དེ་ནས་ད་བོན་མཁའ་འགྲོ་བློ་བཟང་བསྟན་སྐྱོང་ཟེར་བ་དེ། ཕ་མེས་སུ་རེད། ད་ང་ཚོས་ལྟ་དགོས་ཀྱི་ཡོད་རེད་པ། དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་གི་ཕ་དེ་གུར་ཞི་བསྟན་འཛིན་ཆོས་རྒྱལ་གྱི་སྲས་ལྔ་པ། ད་ཚེ་རིང་ཨེ་ཏོ་ཆི་ཟེར་བ་དེ་ཡིན་པ་རེད། བྱས་དུས་སྒང་ང་ད་འདི་ཕལ་ཆེར་གཅིག་པ་རེད། ཁོང་གི་ཕ་དེ་ཚེ་རིང་ཨེར་ཏོ་ཆི་ཟེར་དེ་ཡིན་པ་དེ། འདི་དེབ་ཐེར་རྒྱ་མཚོ་གི་ནང་ལོགས་ཡི་ཚེ་རིང་སྲས་ལྔ་པ་ཚེ་རིང་ཨེར་ཏོ་ཆི་ཡིན་ཟེར་གསལ་བོ་བྱས་ཡོད་རེད། དེ་ནས་སོག་པོ་དེབ་ཐེར་མེ་ཡོས་ཞལ་ལུང་གི་སྒང་ཡི་ད་ག་རང་ཡོད་གི། ག་རེ་རེད་ཟེར་དུས་སྒང་ཚེ་རིང་ཡེ་ཏོ་ཆི་བུ་མཁའ་འགྲོ་བློ་བཟང་བསྟན་སྐྱོང་ལབ་ཡོད་རེད། ད་འདི་གཉིས་ཆ་བསྡུར་ཡོང་དུས་སྒང་དག་ཆ་གཅིག་འདྲ་གི་ཡོད་མ་རེད། འདིའི་སྒང་དག་ཆ་ག་རེ་ཐེབས་བཞག་ཡོད་རེད་ཟེར་ན། གཅིག་གི་སྒང་ཚེ་རིང་ཨེར་ཏོ་ཆི་ཐེབས་ཡོད་རེད། གཅིག་གི་སྒང་ཚེ་རིང་ཡེ་ཏོ་ཆི་ཟེར་དེ། ད་འདི་སོག་པོ་གི་སོག་སྐད་ཡིན་པ་སོང་ཙང་བོད་སྐད་ཀྱི་ནང་འབྲི་དུས་སྒང་དག་ཆ་མ་འདྲ་བ་གཉིས་ཐོན་པ་ཡིན་པ་བྱས། དག་ཆ་མ་འདྲ་བ་གཉིས་ཐོན་པ་ཡིན་པ་བྱས། འདི་རེད། བྱས་དུས་སྒང་ད་ཚེ་རིང་ཨེར་ཏོ་ཆི་ཟེར་དེ། ཨེ་ཏོ་ཆི་ཟེར་དེ། ད་འདི་ཕལ་ཆེར་གདངས་དག་གི་བཟོ་ལྟ་འདྲ་བོ་ཅིག་མཐོང་གི་ཡོད། ཁོང་ཡིན་པ་ཡིན་ན་གུར་ཞི་བསྟན་འཛིན་ཆོས་རྒྱལ་ལ་བུ་10་ཐམ་པ་ཡོད་མཁན་གྱི་ནང་ལོགས་ནས་བུ་ལྔ་པ་དེ་རེད། དེ་ད་ག་རང་རེད། ཚེ་རིང་ཨེར་ཏོ་ཆི་བུ་གཉིས་ཡོད་རེད། སྲས་གཉིས་རེད། སྲས་རྒན་པ་དེ་དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་རེད། སྲས་གཞོན་པ་དེ་དར་རྒྱས་རེད། འདི་དར་རྒྱས་ལབ་གི་འདུག་དར་རྒྱས་ཟེར་ཡི་ལབ་གི་འདུག་སྤྱིར་བཏང་ནི་ག་རེ་རེད་ཟེར་ན། འདི་ཐོབ་དགོས་ས་གི་མིང་དེ་དར་རྒྱས་ཟེར་གོ་ནོ། བོན་པོ་འདི་ཐོབ་དགོས་ས་གི་མིང་དེ་དགའ་ལྡན་ཨར་ཏི་ནི་བུ་ཤུ་ཐོ་ཟེར་དེ། དགའ་ལྡན་ཨར་ཏི་ནི་བུ་ཤུ་ཐོ་ཟེར་དེ། ལོ་རྒྱུས་ཡིག་ཚགས་གི་སྒང་དགའ་ལྡན་ཨར་ཏི་ནི་བུ་ཤུ་ཐོ་ཟེར་དེ་ཐོན་ཡོད་རེད། བོན། དགའ་ལྡན་ཨར་ཏི་ནི་བུ་ཤུ་ཐོ་ཟེར་དེ། ཁོང་གི་ནི་ག་རེ་རེད་ཟེར་ན་གོ་གནས་གི་མཚན་རེད། ད་འདི་ལྔ་པ་ཆེན་པོའི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ཡིན་ན་རེད། ད་ག་ནང་བཞིན་ནི་ག་རེ་རེད་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་མཛད་བཞག་གི་ལྔ་པ་ཆེན་པོ་དུ་ཀཱུ་ལའི་གོས་བཟང་གི་ཁ་སྐོང་པོད་གསུམ་ཡོད་རེད། དེ་ཡིན་ན་རེད། ད་ལྟ་དྲུག་པ་གི་རྣམ་ཐར། རབ་གསལ་གསེར་གྱི་ཉི་མ་ཡིན་ན་རེད། དེ་གའི་དེ་ཆ་ཚང་གི་ནང་ལོགས་དགའ་ལྡན་ཨར་ཏི་ནི་བུ་ཤུ་ཐོ་ལབ་ཡོད་རེད། དགའ་ལྡན་ཨར་ཏི་ནི་བུ་ཤུ་ཐོ་ཟེར་དེ། བྱས་དུས་སྒང་དགའ་ལྡན་ཨར་ཏི་ནི་བུ་ཤུ་ཐོ་ཟེར་མཁན་དེ། དཔོན་མཁའ་འགྲོ་གི་བུ་གཉིས་ཡོད་མཁན་གྱི་ཆུང་བ་དེ་རེད། བྱས་དུས་སྒང་ད་འདི་སུ་རེད་ཟེར་དུས་སྒང་དཔོན་ཇི་ནང་ཟེར་དེ། དཔོན་ཇི་ནང་ཟེར་དེ། ཇི་ནང་དཔོན་ཟེར་དེ། ཇི་ནང་རྒྱལ་པོ། ད་དེ་རིང་སང་ཉིན་ཡིན་པ་ཡིན་ན་རྨ་ལྷོ་སོག་རྫོང་གི་ཝང་ཨ་མ་ཚང་ཟེར། ཝང་རྒྱལ་པོ་ཝང་། རྒྱལ་པོ་ཝང་ཚང་ཟེར་གི། འོ་ད་ཁྱིམ་རྒྱུད་འདི་རེད། རྒྱལ་པོ་ཝང་ཟེར་གི། ད་ལྟ་རྨ་ལྷོ་སོག་རྫོང་གི་རྒྱལ་པོ་ཝང་ཟེར་འདི། ད་ལྟ་ཚེ་རིང་ཨེར་ཏུ་ཆི་གི་ཨ་ནི་ག་རེ་ཁྱིམ་རྒྱུད་ནས་མར་ཡོང་བ་ཡིན་པ་བྱས། ད་ལྟ་ཨར་ཏི་ནི། ད་ལྟ་ངས་བཤད་དགའ་ལྡན་ཨར་ཏི་ནི་བུ་ཤུ་ཐོ་ཇི་ནང་ཟེར་ཡོད་རེད། དགའ་ལྡན་ཨར་ཏི་ནི་བུ་ཤུ་ཐོ་ཇི་ནང་ཟེར་དེ། དགའ་ལྡན་ཨར་ཏི་ནི་བུ་ཤུ་ཐོ་ཇི་ནང་ཟེར་གི་གོ་མིང་འདི། གོ་མིང་འདི་གནང་མཁན་དེ་ལྔ་པ་ཆེན་པོ་རེད། དགའ་ལྡན་ཨར་ཏི་ནི་བུ་ཤུ་ཐོ་ཇི་ནང་ཟེར་གི། བྱས་ཙང་འདིའི་ནང་ནས་བཟུང་སྟེ་ཇི་ནང་དཔོན་ཟེར་གི། ཇི་ནང་ཚང་ཟེར་གི། འོ་ད་ཁྱིམ་རྒྱུད་འདི་འདི་འདྲ་བྱས་འཁྱོངས་བཞག་ཡིན་པ་བྱས། འོ་འདིའི་ཆ་དེ་ནས་ད་ང་ཚོའི་དཔོན་མཁའ་འགྲོ་ཟེར་མཁན་དེ་སུ་རེད་ཟེར་དུས་སྒང་ཇི་ནང་དཔོན་གི་ཨ་ནི་ག་རེ་རེད་ཟེར་ན་གཅེན་པོ་ཡིན་པ་དེ་ འོ་འདི་ཧ་གོ་དགོས་འདུག་འདི་ཕྱི་ནང་བོན་གྱི་སྐྱེན་པོ་ཡིན་པ་དེ་ཧ་གོ་དགོས་འདུག་ཅི་སྟེ། འདི་རེད། སྤྱིར་བཏང་ཕྱི་ནང་ཚང་ཤུགས་ཆེན་པོ་ཞིག་རེད། དེ་ཚོ་དེའི་ནང་ལོགས་ལ་ཕྱི་ནང་ཚང་གི་མངའ་ཁོངས་བ་ག་རེ་ཟེར་དགོས་ཀྱི་རེད། ད་ལྟ་དེ་རིང་སང་ཉིན་བར་ཁམས་ཀྱི་རྒྱུད་ཀྱི་ས་ཁུལ་ཕལ་མོ་ཆེ་ཕྱི་ནང་ཚང་གི་མངའ་ཁོངས་ལ་ཡོད་རེད། ང་ཚོས་ཧ་གོ་དགོས་ཡ་ཞིག་ལ། བར་ཁམས་ཀྱི་ཨ་ནི་ག་རེ་རེད་ཟེར་ན་ས་ཁོངས་མང་ཆེ་ཞིག་དེ་རེད། ད་ལྟ་དེ་རིང་སང་ཉིན་ནག་ཆུ་མངའ་ཁོངས་ལ་ཡོད་མཁན་གྱི་ཤོ་རྟ་ལྷོ་གསུམ་ཟེར་བ་གི་བཟོ་ལྟ་འདྲ་བོ། ད་སྦྲ་སོག་འབྲི་གསུམ་ཟེར་བ་གི་བཟོ་ལྟ་འདྲ་བོ། ཤོ་རྟ་ལྷོ་གསུམ་ཟེར་བ་གི་བཟོ་ལྟ་འདྲ་བོ། ད་འདི་ནས་མར་ར་སོང་ཨ་ནི་ཀོང་ཇོ་ནས་མར་ར་བརྩིས། དིར་གི་རྒྱལ་རྒྱུད་ནས་བརྩིས་བྱས་མི་གི་ད་ལྟ་ག་རེ་ཟེར་དགོས་རེད། ད་བར་ཁམས་སྨད་རྒྱལ་ཐང་བར་ད་ས་ཡོངས་སུ་རྫོགས་པ་དེ་ཕྱི་ནང་ཚང་གི་མངའ་ཁོངས་རེད། ཅི་སྟེ་གང་དཔོན་ཕྱི་ནང་གི་ས་དེ་དེ་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ན་ཡང་ཁམས་ཀྱི་ས་དེ་དེ་བར་ཁམས་ཀྱི་ས་དེ་དེ་སྐྱོང་སྟངས་ཁྱད་པར་ཅིག་ཡོད་རེད། དཔེར་ན། ཆོས་འབྱུང་ཤེལ་དཀར་མེ་ལོང་གི་ནང་འདི་འདྲ་ཅིག་ཡོད་རེད། འབྲོག་སྦྲ་ཁྱིམ་ཅན་རྣམས་དང་། ཞང་ཚོ་ཁའི་སོག་པོའི་ཁྲི་ཤོར་དུ་མ་ཡོད་པ་རྣམས་རྒྱལ་པོ་རང་ཉིད་ཀྱིས་སྒེར་སྐྱོང་མཛད། ཚོ་ཁ་དང་བར་ཁམས་རྣམས་སུ་སྐུ་ཚབ་ཆེན་པོ་རེ་བསྐོས་པ། བར་ཁམས་སུ་སྒར་གཞུང་ཆེ་གསུམ་གྱི་སྤྱི་ཁྱབ་བདག་པོ་རྒྱལ་པོ་མཁའ་འགྲོ། གོང་ས་རིན་པོ་ཆེ་དང་མཆོད་ཡོན་ནས་ལུང་གིས་བསྐོས་པའི་སྨར་ཁམས་ཀོང་ཇོ་སོགས་སུ་སྡོད་ཡུལ་བྱས་ཟེར། འོ་ད་ཚིག་འདི་ཡོད། ཅི་དེའི་སྒང་ལ། ཁམས་ཀྱི་ནང་ལོགས་ལ། རོང་དེ་གའི་དེ་ཆ་ཚང་། རོང་འབྲོག་གཉིས་སུ་གྱེས་པའི་འབྲོག་པ་དེ་གའི་དེ་ལ། ཕྱི་ནང་ཚང་རེད། ཚོ་ཁ་རྒྱལ་པོ་གི་དབང་སྒྱུར་ཡོད། ཁྲིམས་དབང་ཁྲལ་ཡོད་གོ་ཁོ་ཚོས་བསྡུ་གི་ཡོད་རེད། ཞིང་པ་ས་ཁུལ་ཡུལ་པ། ད་ལྟ་ཨ་ནི་ག་རེ་རེད་ཟེར་ན་ཡུལ་པ་དེ་ཚོ་ཞིང་པའི་ས་ཁུལ་གི་ཁྲལ་དེ་ཚོ་དགའ་ལྡན་ཕོ་བྲང་གི་ཐད་བསྡུ་བྱེད་གི་ཡོད་རེད། དགའ་ལྡན་ཕོ་བྲང་གི་ཐད་སྐྱོང་ཐད་བསྡུ་བྱེད་གི་ཡོད་རེད། འདི་བྱས་ཡོང་དུས་སྒང་ལ་བར་ཁམས་ཀྱི་ནང་ལོགས་ལ་ཁྲལ་ཚན་པ་གཅིག་འབྲོག་པའི་རིགས་སུ་གྱུར་པ་གི་ཁྲལ་དེ་ད་ཤུགས་ཆེ་ཡ་དེ། དར་རྒྱས་དཔོན་དར་རྒྱས་ཀྱི་སྐབས་ད་དཔོན་དར་རྒྱས་ཀྱི་བསྡུ་གི། ད་རིགས་གཅིག་ད་ཡང་ཚོ་ཁ་གི་ནི་ག་རེ་རེད་ཟེར་ན་དཔོན་རིགས་གཞན་དང་གཞན་གྱི་བསྡུ་དགོས་མཁན་དེ་འདྲ་ཡིན་འདུག་ད་ཡིན་པ་ཡིན་ན་ཤུགས་ཆེ་ཆུང་གི་ཆ་ནས་རེད། བྱས་དུས་སྒང་ལ་དཔོན་མཁའ་འགྲོ་འདི་ཁམས་ཀྱི་སྤྱི་ཁྱབ་པ་བསྐོ་བཞག་བྱེད་མཁན་དེ་སུ་རེད་ཟེར་དུས་ལྔ་པ་ཆེན་པོ་དང་དེ་སྲིད་བསོད་ནམས་རབ་བརྟན་རེད། བྱས་དུས་སྒང་ལ། ད་ལྟ་རྒྱལ་བ་རིན་པོ་ཆེ་དང་མཆོད་ཡོན་ནས་ལུང་གིས་བསྐོས་ཅེས་ཟེར་ཏེ། རྒྱལ་བ་རིན་པོ་ཆེ་གིས་མཆོད་ཡོན་ཟེར་ཡོང་དུས་སྒང་ལ། གོ་ཤྲི་བསྟན་འཛིན་ཆོས་རྒྱལ་དང་། ཨ་ནི། སྡེ་པ་བསོད་ནམས་རབ་བརྟན། ད་ཁོང་རྣམ་པ་གི་ནི་ག་རེ་བསྐོ་བཞག་བྱས། ད་དུས་ཚོད་དེའི་ནང་ཐོག་མའི་ཆར་ལ་སྤྱི་ཁྱབ་བསྡད་ཡ་གི་ས་དེ་ག་རེ་སྨར་ཁམས་དང་ཀོང་ཇོ་ནས་བསྡད་ཡ་རེད་ཟེར་དང་། འོ་ཚིག་ནས་རེད། བྱས་ཙང་དེ་ཐོག་མའི་ཆ་ལ་ཁོང་ཁམས་ཀྱི་སྤྱི་ཁྱབ་ཀྱི། བར་ཁམས་ཀྱི་སྤྱི་ཁྱབ་ཀྱི་ཐོག་མའི་སྡོད་ཡུལ་དེ་སྨར་ཁམས་དང་ཀོང་ཇོ་གྱི། དུས་ཚོད་དེའི་ནང་སྨད་ཁམས་བར་ཁམས་སྨད་དེ་ད་ལྟ་ཡིན་ནི་ག་རེ་འཇང་གི་མངའ་ཁོངས་ལ་ཡོད་ཡིན་པ་བྱས། འོ་བྱས་དུས་གང་ཡང་འདི་ང་ཚོས་འདི་འདྲ་བྱས་ཧ་གོ་དགོས་གི། ད་ག་ནང་བཞིན་ད་ཁོང་ཁམས་ཀྱི་སྤྱི་ཁྱབ་དེ་ག་དུས་ནས་ཡིན་ས་རེད་ཟེར་ཏེ། ད་ང་ཚོ་ག་དུས་ནས་ཡིན་ས་རེད་ཟེར་གི་ད་ང་ཚོས་དུས་ཚོད་ཙ་ལྟ་དགོས་ཀྱི་ཡོད་ར། དེ་སྔ་བོ་ནས་རེད་ཤག་ད་ལྟ་དཔོན་མཁའ་འགྲོ་འདི་ད་ ཁམས་ཀྱི་སྤྱི་ཞིབ་གནང་ཡག་གི་དུས་ཚོད་དེ་སྔོན་ཟིག་ནས་རེད་ཤག་འདི་ག་འདྲ་ཅིག་ནས་རེད་ཟེར་དུས་གང་རྒྱལ་བ་རིན་པོ་ཆེ་གི་རང་རྣམ་ཏི་ཀི་ལི་གོས་བཟང་ཏི་ཀི་ལི་གོས་བཟང་གི་ནང་ལོགས་ག་རེ་གསལ་ཡོད་རེད་ཟེར་དུས། རྒྱལ་བ་རིན་པོ་ཆེ་རྒྱ་ནག་མར་ཆིབས་བསྒྱུར་གནང་བའི་གནས་སྐབས་རེད། རྒྱལ་བ་རིན་པོ་ཆེ་རྒྱ་ནག་ནས་ག་རེ་རེད་ཟེར་ན། ཧྲིན་ཀྲིན་གྱིས་གདན་འདྲེན་བྱས་རྗེས་རྒྱ་ནག་ཕེབས་ཡ་དེ། རབ་བྱུང་11པའི་ཆུ་འབྲུག་ཕྱི་ལོ་1652གི་ནང་ལོ་རེད། ཕྱི་ལོ་1652གི་ལོ། ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེ་ལྔ་པ་ཆེན་པོ་དུས་སྐབས་དེའི་ནང་ལོགས་རྒྱ་ནག་མར་ཕེབས་དུས་སྐབས་ལ། ད་བྲག་དཀར་བྲག་སྙིང་དཀར་པོ་ཟེར་གི་དེ་ཕེབས་པའི་གནས་སྐབས་འབྲི་ཆུ་བརྒལ་རྗེས་ཕར་ཕེབས་དགོས་གི་རེད་པ། དེ་དུས་དཔོན་མཁའ་འགྲོ་གི་མི་སྣ་བཏང་རྗེས་ཨ་ནི་ག་རེ་རེད་ཟེར་ན་ཀོ་བ་གི་སྒང་ནས་ད་རྒྱལ་བ་རིན་པོ་ཆེ་ཕར་ཨ་ནི་ག་རེ་རེད་ཟེར་ན་ཕེབས་སྐྱེལ་བྱེད་ཡ་དང་དེའི་གནས་ཚད་དེ་ཧ་གོ་གི། བྱས་ཙང་དེ་དུས་ཡོང་བའི་གནས་སྐབས་ལ་ལོ་དེའི་ཟླ་བ་6པའི་ཚེས་པ་2ནས་14གི་བར། ད་དཔོན་མཁའ་འགྲོ་གི་རྒྱལ་བ་རིན་པོ་ཆེའི་སྐུ་འཁོར་འབྲི་ཆུ་རབ་བདུན་དང་ཆུ་དམར་ད་འདི་གའི་དེ་ནས་ཨ་ནི་ག་རེ་རེད་ཟེར་ན་ཕར་སྒྲོལ་ཡ་གི་རོགས་པ་བྱས། འོ་འདི་འདྲ་ཅིག་བྱ། བྱས་ཙང་རྒྱལ་བ་རིན་པོ་ཆེ་མར་བྱོན་པའི་གནས་སྐབས་ད་ལྟ་ཟླ་བ་6པའི་ཚེས་པ་2ནས་14གི་བར་དེ། ཟླ་བ་6པའི་ཚེས་པ་2ནས་14གི་བར་དེ། ཅི་དེ་གང་དུས་ཚོད་འདིའི་ནང་ལོགས་པ་བར་ཁམས་ཀྱི་སྤྱི་ཞིབ་བྱས། ད་ང་ཚོ་ཡང་ད་འདི་ག་དུས་ནས་ག་རེ་འགོ་བཙུགས་ཡོད་མེད་དེ་ཧ་གོ་ཐུབ་ཀྱི་མི་འདུག་ད་ལྟ་ང་ཚོའི་ལོ་རྒྱུས་ཀྱི་སྒང་ནས་ཁོ་རང་ཁམས་ཀྱི་སྤྱི་ཞིབ་ག་དུས་ནས་ཁོ་ཁམས་ཀྱི་སྤྱི་ཞིབ་ཡིན་པའི་སྐབས་དེ། ད་དུས་ཚོད་འདིའི་ནང་ལོགས་བར་ཁམས་ཀྱི་སྤྱི་ཞིབ་དེ་ཡིན་ཡིན་པ་རེད། བར་ཁམས་ཀྱི་སྤྱི་ཞིབ་དེ་ཡིན་ཡིན་པ་རེད། ད་འདི་འདྲ་ཅིག་བལྟས་ཡོང་བ་ཡིན་པ་ཡིན་ན། སྤྱིར་བཏང་ཨ་ནི་ག་རེ་བར་ཁམས་སྟོད་རྒྱུད་དེ་གུར་ཞི་བསྟན་འཛིན་ཆོས་རྒྱལ་གྱི་མངའ་ཁོངས་ལ་བཅུག་ཡ་དེ་ལྕགས་འབྲུག་ཕྱི་ལོ་རབ་བྱུང་11པའི་ལྕགས་འབྲུག་ཕྱི་ལོ་1640ཐམ་པ་ནས་མངའ་ཁོངས་ལ་བཅུག་བཞག་རེད་པ། ད་དེ་ང་ཚོ་ལོ་རྒྱུས་ཡོངས་གྲགས་རེད། བྱས་ཙང་དེ་བ་ནས་བཟུང་སྟེ་ད་ལྟ་གཞུང་ས་དགའ་ལྡན་ཕོ་བྲང་ད་42ལོ་བཙུགས་ཡ་རེད། དེའི་བར་དེ་ཨ་ནི་ག་རེ་རེད་ཟེར་ན་ད་བར་ཁམས་ཀྱི་སྟོད་རྒྱུད་དེ་ཆ་ཚང་། ད་ལྟ་ད་མངའ་ཁོངས་ཕར་ཚུད་བསྡད་ཡོད་པ་ཡིན་པ་སོང་ཙང་། ཕལ་ཆེར་དེ་བ་ནས་བཟུང་སྟེ་དཔོན་མཁའ་འགྲོ་ཕལ་ཆེར་ཨ་ནི་ག་རེ་རེད་ཟེར་ན་ད་འདིའི་བར་དེ་མེད་ན་བསམ་ཡག་གི་གནས་ཚུལ་གཅིག་རེད། ག་རེ་རེད་ཟེར་དུས་གང་52གི་ལོ་ཡོད་པ་དེ་གསལ་བོ་ཅིག་ཧ་གོ་ཐུབ་ཀྱི་ཡོད་རེད། འོ་དེ་བྱས་ཡོང་དུས་སྒང་ལ་ཡང་ང་ཚོས་གནས་ཚུལ་འདི་ཡང་དཔོན་མཁའ་འགྲོ་གི་ལོ་རྒྱུས་ཞིབ་འཇུག་བྱེད་པའི་གནས་སྐབས་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཇི་སྟེ་འདི་ག་དེ་ཡང་ང་ཚོས་ཧ་གོ་དགོས་ཡག་གི་གནས་ཚུལ་གཅིག་རེད། ཇི་སྟེ་གང་ལྟར་ང་ཚོས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་དཔོན་མཁའ་འགྲོ་གི་ལོ་རྒྱུས་ལ་ལྟ་དགོས་ཡ་གཅིག་དཔོན་མཁའ་འགྲོ་དང་འབྲེལ་བའི་གནས་ཚུལ་ལ་ཨ་ནི་ག་རེ་རེད་ཟེར་ན་ཕར་ལྟ་དགོས་ཡ་གི་གནས་ཚུལ་གལ་ཆེན་པོ་གཅིག་དེ་ག་རེ་ཆགས་འགྲོ་གི་འདུག་ཟེར་ཏེ་ད་ལྟ་འདི་གནས་ཚུལ་གལ་ཆེན་པོ་གཅིག་རེད་ཤག་བར་ཁམས་སྨད་རྒྱུད་དེ་ད་ལྟ་ཨ་ནི་ག་རེ་རེད་ཟེར་ན་ད་མངའ་ཁོངས་ལ་བཅུག་ཡ་དེ། ད་ལྟ་བར་ཁམས་སྨད་རྒྱུད་ནས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་དེ་ད་ལྟ་ག་རེ་ཟེར་དགོས་དགའ་ལྡན་ཕོ་བྲང་གི་ཁྱབ་པ་ཟིག་ཡ། ད་འདིའི་ལས་ཀ་གནང་མཁན་དེ་ད་ལྟ་དཔོན་མཁའ་འགྲོ་རེད། གཅིག་ནས་ཨ་ནི་ག་རེ་རེད་ཟེར་ན་མི་ལའི་གི་ནང་ལོགས་ཡོད་མཁན་གི་ད་བླ་མ་འཇམ་དབྱངས་བཟང་པོ་ཟེར་ད་ཁོང་རྣམ་པ་འབྲེལ་བ་ཆགས་བསྡད་ཡོད་རེད། ཁོང་རྣམ་པ་འབྲེལ་བ་ཆགས་བསྡད་ཡོད་རེད། བྱས་དུས་སྒང་ལ་ད་ལྟ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ང་ཚོ་འདི་འདི་ཕར་ལྟ་ཡོང་བའི་གནས་སྐབས་དགའ་ལྡན་ཕོ་བྲང་གི་རེད། ཨ་ནི་ག་རེ་རི་བོ་དགེ་ལྡན་པའི་ངོས་ནས་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ང་ཚོ་འདི་མི་ལའི་དང་། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་རྒྱལ་ཐང་། ད་འདིའི་ཕྱོགས་ཀ་ཕར་དགེ་ལུགས་པའི་དགོན་པ་འཛུགས་ཡ། དགེ་ལུགས་པའི་བསྟན་པ་སྤེལ་ཡ། འདིའི་འཆར་གཞི་དེ་ལྕགས་འབྲུག་རབ་བྱུང་11་པའི་ལྕགས་འབྲུག་གི་ལོ་དུ་བ་ནས་བཟུང་སྟེ་གྲ་སྒྲིག་བྱས་བསྡད་ཡ་གི་བཟོ་ལྟ་འདྲ་བོ་ཅིག་ལོ་རྒྱུས་ཁག་ནས་ར་སྤྲོད་བྱས་ཡོང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དུས་ཚོད་དེའི་ནང་ལོགས་ད་འདི་གའི་དེ་ས་ཁུལ་དེ་གའི་དེ་ལ་འཇང་གི་དབང་སྒྱུར་འགྲོ་གི་ཡོད་རེད་པ། འཇང་གི་དབང་སྒྱུར་འགྲོ་གི་ཡོད་རེད་པ། ད་ཡིན་པ་ཡིན་ན། འདི་ཡང་རྒྱ་ནག་གི་ཨ་ནི་ག་རེ་རེད་ཟེར་ན། སྲིད་དབང་འཕོ་འགྱུར་དང་འབྲེལ་བ་ཆེན་པོ་ཅིག་ཡོད་རེད། རབ་བྱུང་11་པའི་ཤིང་སྤྲེལ་ཕྱི་ལོ་1644་གི་ལོ། ཀྲང་ཤིན་ཀྲུང་གི་ཨ་ནི་ག་རེ་སི་ཁྲོན་ལ་ཨ་ནི་ག་རེ་རེད་ཟེར་ན་ཏ་ཞིའི་སྲིད་དབང་བཙུགས་ཡ། དེ་ནས་ཨ་ནི་ག་རེ་རབ་བྱུང་11་པའི་མེ་ཕག་ཕྱི་ལོ་1647་གི་ལོ། ཞང་པོའི་འོས་ལངས་དམག་གིས་ཡུན་ནན་ན་བཙན་འཛིན་བྱས། འཇང་ས་ཐམ་དམག་འཁྲུག་བརྒྱབ་ཡ། འོ་ད་འདི་གཉིས་དེ་འཇང་ཕམ་ཉེས་འགྲོ་ཡ། ས་ཐམ་རྒྱལ་པོ་འཇང་རྒྱལ་པོ་ཕམ་ཉེས་འགྲོ་ཡ་གི་རྒྱུ་རྐྱེན་གཅིག་ཆགས་བསྡད་ཡོད་རེད། བྱས་ཙང་ཡང་འདི་ང་ཚོས་ཨ་ནི་ག་རེ་རེད་ཟེར་ན། ཁོ་རང་གི་ནུས་ཤུགས་དེ་མེད་པ་བཟོ་ཡ་དེ། ཁོ་རང་གི་ནུས་ཤུགས་ཨ་ནི་ག་རེ་རེད་ཟེར་ན་ས་གནས་ཀྱི་དམག་འཁྲུག་འདི་གཉིས་དང་ཡང་འབྲེལ་བ་ཆགས་བསྡད་ཡོད་རེད། ད་འདི་ཚོ་སྐོར་དེ་ང་ཚོ་ཞིབ་ཚགས་མི་དགོས་པ་བྱེད། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། དུས་ཚོད་དེའི་ནང་ལོགས་མེ་ཕག་ཨ་ནི་ག་རེ་རེད་ཟེར་ན་འཇང་ས་ཐམ་རྒྱལ་བློན་གྱིས་ཨ་ནི་ག་རེ་རེད་ཟེར་ན་ཁང་ཞི་ངོ་ལོག་བརྒྱབ་བཞག་རེད་པ། ཁང་ཞི་ངོ་ལོག་བརྒྱབ་བཞག་ཡིན་པ་སོང་ཙང་། དེ་ནས་མན་ཇུ་གོང་མའི་གཞུང་རེད། དེ་གི་བཏང་བཞག་གི་ཨ་ནི་ག་རེ་རེད་ཟེར་ན་བུ་སན་གོ་རེད། འདི་གའི་དེ་གི་ཡང་འཇང་ས་ཐམ་གི་སྒང་ཨ་ནི་ག་རེ་རེད་ཟེར་ན་བཀག་སྡོམ་ཡོད་པའི་སྐབས་འདི་འདྲ་ཞིག་འཁེལ་བསྡད་ཀྱི་ཡོད་ཡིན་པ་ཅིག་འདི་ཚོ་ཆ་ཚང་གི་གོ་སྐབས་འདི་གའི་དེ་བེད་སྤྱད་རྗེས་ད་རིམ་པས་རིམ་པས་ཨ་ནི་ག་རེ་རེད་ཟེར་ན་བླ་མ་འཇམ་དབྱངས་བཟང་པོ་རེད། ཨ་ནི་ག་རེ་རེད་ཟེར་ན་ད་ལྟ་ང་ཚོ་འདི་ཁོ་དབོན་མཁའ་འགྲོ་ད་འདི་གའི་དེ་གི་ཨ་ནི་ག་རེ་རེད་ཟེར་ན་བོད་གི་ནང་བ་ད་བར་ཁམས་སྨད་གི་ཨ་ནི་ག་རེ་རེད་འཇང་གི་དབང་ཤུགས་དེ་མཐར་འབུད་གནང་ཡ། འཇང་གི་དབང་ཤུགས་དེ་མེད་པ་བཞག་གི་ལས་འགན་འདི་བརྩམས་རྗེས་རིམ་པས་རིམ་པས་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འཇང་གི་དབང་ཤུགས་དེ་མཐར་འདེད་རྗེས། ད་གཅིག་ནས་ཨ་ནི་ག་རེ་འཇང་གི་དབང་ཤུགས་དེ་མཐར་འདེད་བྱས་བཞག་རེད། གཉིས་ནས་བླ་མ་འཇམ་དབྱངས་བཟང་པོ་དང་མཉམ་འབྲེལ་བྱས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ད་ང་ཚོ་འཇང་གི་ད་ལྟ་ང་ཚོ་རྒྱལ་ཐང་གི་ནང་ལོགས་རེད། མི་ལའི་གི་ནང་ལོགས་རེད། ད་དགེ་ལུགས་པའི་དགོན་ཁག་འཛུགས་ཡ། ད་འདི་འདྲའི་ལས་ཀ་གཉིས་ལས་རེད། ཕྱོགས་གཅིག་ནས་འཇང་གི་དབང་ཤུགས་དེ་ཉམས་ཡ་དང་། ཕྱོགས་གཉིས་པ་ཞིག་ནས་འདིའི་བར་གཞི་དེ་འདིའི་སྔོན་ལ་ཡིན་པ་ཡིན་ན་བཀའ་བརྒྱུད་པའི་དགོན་སྡེ། ལྷག་པར་ཀམ་ཚང་ཀརྨ་བཀའ་བརྒྱུད་པའི་ད་ལྟ་ཆོས་ལུགས་ས་དར་རྡོ་དར་ཡིན་བསྡད་མཁན་གྱི་ལུང་པ་ཞིག་རེད། བྱས་ཙང་ད་འདི་གའི་དེ་ནས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ད་རི་བོ་དགེ་ལྡན་པའི་ཆོས་རྒྱལ་ཚུགས་ཡ་དང་། རི་བོ་དགེ་ལྡན་པའི་ཆོས་རྒྱལ་དེ་དར་རྒྱས་གོང་འཕེལ་ཡོང་ཡ། ད་འདིའི་ཆེད་དུ་ལས་ཀ་ལས་གི་ཡོད་རེད། བྱས་ཙང་ལས་ཀ་འདི་གཉིས་ལ་ལྟ་ཡ་གཅིག་ཡོད་རེད། འཇང་གི་དབང་ཤུགས་མཐར་སྐྲོད་བྱེད་ཡ་དེ་གཅིག་རེད། འཇང་གི་འཇང་རྒྱལ་པོ་ས་ཐམ་རྒྱལ་པོ་གི་མཆོད་ཡོན་གྱི་འབྲེལ་བ་བྱེད་ས་དེ་སུ་རེད་ཟེར་དུས་གང་དུས་ཚོད་དེའི་ནང་རྒྱལ་བ་ཀརྨ་པ་རེད། ཞྭ་དམར་རེད། ད་འདི་གའི་དེ་ཆ་ཚང་ཨ་ནི་ག་རེ་རེད་ཟེར་ན་ད་ ཀེམ་ཚང་ཀརྨ་བཀའ་བརྒྱུད་ཀྱི་བླ་ཆེན་ད་ཧ་ལམ་གཙོ་བོ་དེ་གས་དེ་ཆ་ཚང་དེ་འགྱིང་ང་བཞུགས་ཅིག་བསྡད་ཡོད་རེད། འདི་གས་དེ་ནི་ག་རེ་མཆོད་ཡོན་གྱི་འབྲེལ་བ་ཟབ་པོ་ཞེ་པོ་ཅིག་ཡོད་རེད། མཆོད་ཡོན་གྱི་འབྲེལ་བ་ཟབ་པོ་ཞེ་པོ་ཅིག་ཡོད་རེད། གཅིག་དེ་གཅིག་ནི་ནི་ག་རེ་རེད་ཟེར་ན། བཀའ་བརྒྱུད་པའི་ཀེམ་ཚང་ཀརྨ་པ་བརྒྱུད་པའི་དབང་ཤུགས་ཆོས་ལུགས་ནི་ག་རེ་རེད། དགོན་སྡེ་ཁག་ཚོད་འཛིན་བྱེད་དགོས་ཡ། ཀེམ་ཚང་ཀརྨ་བཀའ་བརྒྱུད་ཀྱི་ཆོས་ལུགས་ལ་ཚོད་འཛིན་བྱེད་དགོས་ཡ། ཀེམ་ཚང་ཀརྨ་བཀའ་བརྒྱུད་ཀྱི་ཆོས་ལུགས་ལ་ཚོད་འཛིན་བྱེད་ཡ་དང་མཉམ་དུ། ལུང་པའི་ནང་ལོགས་ཨ་ནི་ག་རེ་རི་བོ་དགེ་ལྡན་པའི་དབང་ཤུགས་ཆོས་ལུགས་དར་ཡ། རི་བོ་དགེ་ལྡན་པའི་ཆོས་ལུགས་དར་བྱ་ཡིན་པ་ཡིན་ན། དགའ་ལྡན་ཕོ་བྲང་གི་ཆབ་སྲིད་དེ་ཕ་གི་གནས་ཐུབ་ཡ། གོམ་པ་འཛུགས་ཐུབ་ཡ། གོམ་པ་རྒྱག་ཐུབ་ཡ། འདི་འདྲའི་ལས་ཀ་ཅིག་འགྲོ་གི་ཡོད་རེད། འདི་འདྲའི་ལས་ཀ་ཅིག་འགྲོ་གི་ཡོད་རེད། ད་འདིའི་སྒང་ཡང་བསྐྱར་ཅིག་བལྟས་བྱ་ཡིན་པ་ཡིན་ན། དང་པོ་དེ་ལ་རྒྱལ་བ་ཀརྨ་པ་ཞྭ་དམར་ནག་རྣམ་པ་གཉིས་དབུས་ནས་ད་རིམ་པས་རིམ་པས་མར་ར་བྲོས་བྱོལ་བྱས། ད་འདི་འདྲ་བྱས་ཉེན་གཡོལ་བྱས། རིམ་པས་རིམ་པས་མར་ར་ཕེབས། ད་རྒྱལ་ཐང་། རྒྱལ་ཐང་ནས་ཨ་ནི་ག་རེ་འགྱིང་བར་དུ་ཕེབས་དགོས་བྱུང་བ་ཡིན་པ་བྱས། ད་འགྱིང་ནས་ཕེབས་དགོས་བྱུང་བ་གི་གནས་ཚུལ་དེ་ག་དེ་བྱུང་བ་རེད་པ། གཅིག་དེ་དེ་རེད། གཅིག་དེ་གང་ང་རྒྱལ་བ་ཞྭ་དམར་ནག་རྣམ་པ་གཉིས་ཀྱི་དབང་ཤུགས་དང་ནུས་པ་ལ་ཚོད་འཛིན་བྱེད་ཡ་དེ། དེ་གནད་འགག་ཅིག་དུས་ཚོད་དེའི་ནང་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་བྱེད་ཡ་ལ་རྒྱལ་བ་རིན་པོ་ཆེ་52་གི་ལོ་རྒྱ་ནག་མར་ར་ཕེབས་བཞག་སྟེ། ཨ་ནི་ཧྲིན་ཀྲིན་དང་འབྲེལ་བ་བྱུང་། འདི་འདྲ་བྱས་ཡོང་བའི་གནས་སྐབས་ལ། ད་མན་ཇུ་གི་ཡང་འགྱིང་ང་རོགས་པ་བྱེད་ཡ། འགྱིང་ང་བརྒྱུད་བྱས་རྒྱལ་བ་ཞྭ་དམར་ནག་གཉིས་ཆ་རོགས་པ་བྱེད་ཡ་གི་རྒྱབ་དེ། རྒྱབ་རྩ་དེ་འདི་ནས་འདི་འདྲ་བྱས་ཆད་འགྲོ་གི་ཡོད་ཡིན་པ་བྱས། ཆད་ཙང་དུས་སྐབས་དེའི་ནང་ལོགས་པ་ཨ་ནི་ག་རེ་རེད་ཟེར་ན། ད་བཀའ་བརྒྱུད་པའི་ཟེར་དགོས་གི་རེད། ད་ཀེམ་ཚང་ཀརྨ་པ་བརྒྱུད་པའི་དབང་ཤུགས་དེ་དེ་འདྲ་བྱས་ཚོད་འཛིན་བྱས་བཞག་རེད། དངོས་སུ་རྒྱལ་ཐང་ང་ཨ་ནི་ག་རེ་རེད་ཟེར་ན། ད་ལྟ་དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་གི་དཔུང་ཆེན་དྲངས་བཞག་དཔུང་ཆེན་དྲངས་བཞག་དེ་རབ་བྱུང་11་པའི་ས་ཁྱི་ཕྱི་ལོ་1658་གི་ལོ་རེད། ཕྱི་ལོ་1658་གི་ལོ་ཨ་ནི་ག་རེ་མི་ལེ་ཡ་དྲངས། དེ་ནས་ཨ་ཁྲེན་དང་འདི་གའི་དེ་ཆ་ཚང་ཚར་གཅོད་བྱས། ཨ་ནི་ག་རེ་རེད་ཟེར་ན་རྒྱལ་ཐང་བར་དུ་དྲངས། ཨ་ནི་ག་རེ་རེད་ཟེར་ན་ད། འདིའི་ཆ་ཚང་ཨ་ནི་ག་རེ་རེད་ཟེར་ན་དྲག་འདུལ་གྱིས་མངའ་ཁོངས་ཨ་ཕ་ར་ཅིག་བཞག་ཟེར། དཔོན་མཁའ་འགྲོ་གི་མངའ་ཁོངས་ཨ་ཕ་ར་ཅིག་བཞག་ཟེར། བྱས་དེ་གང་ད་འདི་མངའ་ཁོངས་ཨ་དམག་དྲངས་བྱས་མངའ་ཁོངས་ཨ་འཇུག་ཡ་དེ་འདི་འདྲ་ཅིག་རེད། དེ་དུས་ཚོད་དེའི་ནང་ལོགས་ད་ལྟ་འདིའི་རབ་བྱུང་11་པའི་ས་ཁྱི་གི་ལོ་ཨ་ནི་ག་རེ་རེད་ཟེར་ན། མཁའ་འགྲོ་བློ་བཟང་བསྟན་སྐྱོང་གི་མི་ལེ་དང་རྒྱལ་ཐང་ཨ་དཔུང་འཇུག་བྱས་བཞག་རེད། ས་ཕག་ཕྱི་ལོ་གཅིག་རབ་བྱུང་11་པའི་ས་ཕག་ཕྱི་ལོ་1659་གི་ལོ་མན་ཇུ་གོང་མ་གི་ཝུ་སང་གོ་བ་བཀའ་གནང་བྱས་བཀའ་ཕབ་བྱས་ཡོན་ནན་ན་དཔུང་ཁྲིད་བྱས་འགྲོ་དགོས་ཡ་གི་ཁ་བབས། ཨ་ནི་ག་རེ་ད་ཕྱི་ཞང་པའི་དམག་ཤུགས་དེ་གཙང་བཟོ་བྱས། ད་ཡོན་ནན་གི་དཔོན་ཁག་དེ་གས་དེ་གི་ཝུ་སང་གོ་བ་ཕ་ར་མགོ་འབག་བྱེད་དགོས་ཡ་དང་ས་ཐམ་བྱས་དེ་གང་གནས་ཚད་དེ་གས་དེ་ཁྱོང་བཞག་རེད། གནས་ཚད་དེ་གས་དེ་ཁྱོང་བཞག་རེད། བྱས་དེ་ཡོན་ནན་ནང་གི་ནི་ག་རེ་རྒྱ་གི་དབང་ཤུགས་འཕོ་འགྱུར་ཕྱིན། བྱས་དེ་གང་ད་འགྱིང་གི་ད་ལྟ་ཡོན་ནན་གི་ནང་དེ་ཝུ་སང་གོ་གི་བདེ་འཇགས་བཏང་བཞག་ཡིན་ས་དེ་སྤྱི་ལོ་1600། རབ་བྱུང་11་པའི་ལྕགས་བྱི་སྤྱི་ལོ་1660་ཐམ་པ་གི་ལོ་ཨ་ནི་ག་རེ་རེད་ཟེར་ན་བདེ་འཇགས་བཏང་བཞག་ཡིན་ས་གི་ ད་གནས་ཚད་དེ་ཆུང་ཤག་གནས་ཚད་དེ་ཆུང་ཤག་བྱས་ཙང་འདི་བལྟས་ཡོང་བའི་གནས་སྐབས་བ་འཇང་གི་གནས་བབ་དེ་དུས་ཚོད་དེའི་ནང་དེ་འདྲའི་གནས་བབ་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་ཡ་ནས་ག་རེ་རེད་ཟེར་ན་བོད་ཀྱི་ལོ་རྒྱུས་སྤྱི་དོན་པདྨ་རཱ་གའི་ལྡེ་མིག་གི་ནང་ལོགས་བ། འཇང་རྒྱལ་པོ་ཀརྨ་འཆི་མེད་ཀྱིས་བོད་ལ་དམག་200000་བཏང་རྗེས་དགྲ་ལན་སློག་གི་ཡིན་ཟེར་ལབ་པ་རེད། ཞུས་ཡོང་དུས་གང་ཀརྨ་པ་གིས་ཞལ་བཞེས་མ་གནང་བ་རེད་ཟེར་དེ་འདྲའི་གནས་ཚུལ་ཅིག་ཡིན་འདུག་དུས་ཚོད་དེ་ནང་འཇང་གིས་བོད་ལ་དམག་རྒྱག་ཐུབ་ཡ་དང་དེ་འདྲའི་ཨ་ནི་ག་རེ་ནུས་པ་གང་ཡང་མི་འདུག་དེའི་བར་དེ་ཨ་ནི་ག་རེ་རེད་ཟེར་ན་འཇང་དེ་ཕྱོགས་གཅིག་ནས་ཝུ་སན་གོ་དང་ཕྱོགས་གཅིག་ནས་ཨ་ནི་ག་རེ་རེད་ཟེར་ན་ཞིང་པའི་གྱེན་ལོག་ཚོགས་པ། ད་ཕྱི་ཞིང་པའི་གྱེན་ལོག་རེད། ད་འདི་གས་དེ་ནང་ལོགས་དམག་འཁྲུག་མང་པོ་ཟིག་བརྒྱབ་ཡོང་དུས་གང་ད་ཧ་ལམ་ཉམ་ཐག་ཆགས་ཤིང་། བྱས་ཏེ་ད་འདི་འདྲ་ཆགས་ཡོང་དུས་སྒང་ལ་ད་གང་ལྟར་སྤྱི་ལོ་1658་ཀྱི་ལོ་འདི་ད་ང་ཚོས་ཧ་གོ་དགོས་ཡ་དེ་འཇང་ད་ལྟ་ཨ་ནི་ག་རེ་འཇང་གི་དབང་ཤུགས་དེ་བར་ཁམས་སྨད་རྒྱུད་ནས་ད་ཆ་ཚང་ཐམ་པའི་བཏང་བཞག་རེད། ད་ག་རེ་རེད་ཟེར་དུས་གང་བར་ཁམས་སྨད་རྒྱུད་ཡོངས་སུ་རྫོགས་པ་དེ་དུས་ཚོད་འདིའི་ནང་ལོགས་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཕར་ཚུད་བཞག་འོ་བྱས་ཏེ་འདིའི་སྒང་ལས་ཀ་ལས་མཁན་གཅིག་དེ་ཨ་ནི་དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་རེད། འོ་དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་རེད། དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་གིས་ད་ལི་ཐང་དང་འབའ་ལི་ཐང་རྒྱལ་ཐང་ད་འདི་གས་དེ་ལ་ཡོད་མཁན་གི་བར་ཁམས་སྨད་གི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་འཇང་གི་དབང་ཤུགས་དེ་ཐར་པ་བཏང་རྗེས་ཨ་ནི་ག་རེ་རེད་ཟེར་ན། བར་ཁམས་ཡོངས་སུ་རྫོགས་པ་དེ་གཞུང་ས་དགའ་ལྡན་ཕོ་བྲང་གི་ཁྱབ་འོག་ཕར་བཅུག་བྱས་ཏེ་གང་བོད་ཀྱི་བདག་དབང་ཆ་ཚང་དེ་གཞུང་ས་དགའ་ལྡན་ཕོ་བྲང་ལ་ཡོད་པ་གི་ཨ་ནི་ག་རེ་རེད་ཟེར་ན་ད་ལས་ཀ་ཅིག་བྱས་འདུག་འོ་བྱས་ཏེ་གང་འདི་དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་གི་བླ་ན་མེད་པའི་མཛད་རྗེས་ཟེར་དགོས་ཀྱི་རེད་པས། བྱས་ཏེ་གང་མཛད་རྗེས་རླབས་པོ་ཆེ་ཞེ་པོ་ཅིག་རེད་ཤག་འོ་བྱས་ཏེ། འདི་རེད། དེའི་མཚམས་དེ་ལ་ད་ཝུ་སན་གོ་དང་ཨ་ནི་ག་རེ་རེད་མཁའ་འགྲོ་བློ་བཟང་བསྟན་སྐྱོང་འདིའི་བར་ལ་ཡི་ད་ས་འབྲེལ་ཆགས། དངོས་སུ་ཝུ་སན་གོ་དང་འདིའི་བར་གི་ཨ་ནི་ག་རེ་རེད་ཟེར་ན་ད་གདོང་ཐུག་ལངས་གི་ཡོད་རེད། དཔོན་མཁའ་འགྲོ་གིས་ཨ་ནི་ག་རེ་བོད་ཀྱི་ས་དེ་ཡོངས་སུ་རྫོགས་པ་དེ་ཚུར་བཅད་བཞག་རེད། ཝུ་སན་གོ་གིས་འཇང་གི་ས་ཁོངས་དེ་ག་དེ་ཆ་ཚང་དེ་ཝུ་སན་གོ་གི་ཨ་ནི་ག་རེ་མངའ་ཁོངས་ཕར་བཅུག་བཞག་རེད། འཇང་གི་བྱས་ཙང་འདི་བྱས་ཡོང་དུས་གང་དངོས་སུ་གདོང་ཐུག་རྒྱག་ཡ་ཟེར་དགོས་ཀྱི་རེད་པས། དངོས་སུ་གདོང་ཐུག་རྒྱག་ཡ་དེ་ད། མཐའ་ན་ཡོད་མཁན་དེ་མཁའ་འགྲོ་བློ་བཟང་བསྟན་སྐྱོང་གི་དཔུང་དེ་དང་ད་ཝུ་སན་གོ་གི་དཔུང་དེ་གཉིས་འདི་འདྲ་བྱས་བསྡད་ཡོད་ཡིན་པ་བྱས། བྱས་ཏེ་ད་འདི་འདྲའི་ཞིག་གི་གནས་སྐབས་ད་མན་ཇུ་གི་རྒྱ་ནག་གཅིག་གྱུར་རེད་པ། ད་མན་ཇུ་གི་གསར་དུ་བཙུགས་པའི་རྒྱ་ནག་གི་གཅིག་གྱུར་གྱི་ས་ཁུལ་དེ་ད་རྦད་དེ་ཨ་ནི་ག་རེ་སོག་པོ་གི་དབང་ཤུགས་དེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གི་བྱང་གི་མཐའ་ད་ཧེ་ལུང་ཅང་ནས་ཡར་བརྩིས་རྗེས་ས་མཚམས་ནས་ཡར་བརྩིས་རྗེས་ད་ད་ལྟ་ཨ་ནི་ག་རེ་རེད་ཟེར་ན་འབར་མ་གི་ས་མཚམས་ད། རྒྱལ་ཐང་བར་དུ་ད་ཡོངས་སུ་རྫོགས་པ་དེ་སོག་པོ་གི་དམག་གིས་ཟིན་བསྡད་ཡོད་རེད་པ། བྱས་ཙང་དཔོན་མཁའ་འགྲོ་དེ་སོག་པོ་ཡིན་པ་སོང་ཙང་སོག་པོའི་དབང་ཤུགས་དེ་འདི་འདྲ་བྱས་བསྡད་ཡོད་ཡིན་པ་བྱས། བྱས་ཏེ། ད་ཧེ་ལུང་ཅང་ཞིང་ཆེན། ཧུ་པེ་ཞིང་ཆེན། ཨ་ནི་ག་རེ་ཧྲན་ཤི་ཞིང་ཆེན། ཀན་སུའུ་ཞིང་ཆེན། དེ་ནས་ཚུར་ཡོང་བ་ཡིན་པ་ཡིན་ན་སི་ཁྲོན། དེ་ནས་ཡུན་ནན། བྱས་ཙང་འདི་གས་དེ་གི་མཐའ་མཚམས་ཡོངས་སུ་རྫོགས་པ་དེ་ད་སོག་པོ་གི་དམག་ཤུགས་ཡོད་མཁན་གི་ས་ཁུལ་ཞེ་གཅིག་ཆགས་བསྡད་ཡོད་རེད་པ། ས་ཁུལ་ཞེ་གཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་མན་ཇུ་གོང་མའི་ སོག་པོ་བ་དོ་སྣང་བྱེད་དགོས་ཡ། སོག་པོ་བརྒྱུད་བྱས་བོད་ལ་དོ་སྣང་བྱེད་དགོས་ཡ། བྱས་ཙང་དུས་ཚོད་དེའི་ནང་ལོགས་ལ་བོད་པའི་དབང་ཤུགས་དེ་སོག་པོ་ཁལ་ཁ་བ་ཡིན་ན་རེད། ཚོ་ཆེན་49་གི་སོག་པོ་ཡིན་ན་རེད། དེ་ནས་ནུབ་སོག་ཡིན་ན་རེད། དེ་ནས་ད་ང་ཚོས་ནི་ག་རེ་རེད་ཟེར་ན། ད་ལྟ་གུ་ཤྲི་བསྟན་འཛིན་ཆོས་རྒྱལ་ཟེར་དགོས་ཀྱི་རེད། ད་མཚོ་ཁ་གི་སོག་པོ་དེ་ག་དེ་ད་ཨ་ཅང་ཅང་དེ་ག་དེ་ཆ་ཚང་རྒྱལ་བ་རིན་པོ་ཆེ་གི་ལྔ་པ་ཆེན་པོ་གི་དབང་ཤུགས་འགྲོ་གི་ཡོད་རེད། ཧ་ལམ་དུས་ཚོད་དེའི་ནང་ལོགས་པ་དཔོན་པོ་ས་ལྔ་པ་ཆེན་པོའི་ཨ་ནི་ག་རེ་རེད་ཟེར་ན། ཆོ་ལོ་མེད་མཁན་དེ་འདྲས་ཧ་ལམ་མེད་པའི་བཟོ་ལྟ་འདྲ་བོ་ཅིག་རེད། བྱས་ཙང་ད་འདི་དུས་ཚོད་དེའི་ནང་ལོགས་པ་ད་ང་ཚོའི་སྟོབས་ཤུགས་ཀྱི་བཟོ་ལྟ་འདྲ་བོ་ཅིག་རེད། སྟོབས་ཤུགས་ཀྱི་བཟོ་ལྟ་འདྲ་བོ་ཅིག་རེད། དེ་འདྲའི་གནས་སྐབས་ཅིག་གི་ནང་ལོགས་པ། མན་ཇུ་གོང་མ་གི་འདོད་པ་རེད། ཝུ་སན་གོ་གི་འདོད་པ་རེད། འཇང་ས་ཐམ་རྒྱལ་པོ་མུ་ཡེ་གི་འདོད་པ་རེད། དེ་ག་དེ་ཐ་དད་ལ་ཆགས། ད་མུ་ཡེ་གི་སྔོན་མའི་ཨ་ནི་ག་རེ་འཇང་ས་ཐམ་གི་ཨ་ནི་ག་རེ་སྟོབས་ཤུགས་དེ་བསྐྱར་གསོ་བྱེད་ཡག་གི་འདོད་པ་ཡོད་རེད། ཝུ་སན་གོ་བ་རང་གི་སྟོབས་ཤུགས་དེ་ཆེ་རུ་བཏང་རྗེས་མན་ཇུ་གོང་མའི་ཨ་ནི་ག་རེ་ཁ་གཏད་བཅག་ཡག་གི་འདོད་པ་ཞིག་ཡོད་རེད། མན་ཇུ་གོང་མ་གི་ཝུ་སན་གོ་དང་ས་ཐམ་རྒྱལ་པོ་འདི་གས་དེ་ནང་འཁྲུག་རྗེས་ཁོ་རང་གི་མངའ་ཞབས་ལས་ཨ་ནི་ག་རེ་རེད་ཟེར་ན། དེའི་སྟེང་དུ་ཡར་ལངས་མ་ཐུབ་པ་བྱས་ཁོ་རང་གི་མངའ་ཞབས་ཁོ་ན་ལ་གནས་ཡག་གི་སྲིད་ཇུས་ཅིག་ཆབ་སྲིད་ཅིག་འཛིན་གི་ཡོད་ཡིན་པ་རེད། བྱས་ཙང་འདི་དུས་ཚོད་དེའི་ནང་ལོགས་ཆབ་སྲིད་ཀྱི་ད་སྣེ་མང་རྙོག་འཛིང་ཅན་གྱི་ཨ་ནི་ག་རེ་རེད་ཟེར་ན། ད་ཆབ་སྲིད་ཀྱི་བསམ་བློ་གཏོང་སྟངས་ཅིག་རེད། ད་ག་ནང་བཞིན་བར་ཁམས་སྨད་ཀྱི་ཨ་ནི་ག་རེ་ལྷོ་རྒྱུད་ས་ཁུལ་ལ་ཨ་ནི་ག་རེ་བོན་མཁའ་འགྲོ་གི་དབང་ཤུགས་ཡོད་རེད། མངོན་གསལ་མིན་པའི་སྒང་ནས་སྲིད་ཇུས་སྙོམས་སྒྲིག་བྱས། ཁོ་རང་གི་ཨ་ནི་ག་རེ་རེད་ཟེར་ན། གཅིག་ནས་རྒྱ་ཕར་དམག་རྒྱག་ཡག་གི་གྲ་སྒྲིག་གཉིས་ནས་ཨ་ནི་ག་རེ་རེད་ཟེར་ན། ཝུ་སན་གོ་དང་ད་ལྟ་ཨ་ནི་ག་རེ་རེད་ཟེར་ན། འབྲེལ་བ་བཙུགས། དེ་ནས་དེ་འདྲ་བྱས་ཡོང་དུས་གང་མཐའ་མ་དེ་ལ་ཝུ་སན་གོ་གི་འཇང་ས་ཐམ་རྒྱལ་པོ་མུ་ཡེ་ཡ་ཕམ་ཁ་བྱིན་རྗེས་མུ་ཡེ་འཇང་གི་ས་ཁོངས་མང་པོ་ཅིག་བོད་ལ་ཕར་སྤྲད་བཞག་བོད་ལ་ཕར་སྤྲད་བཞག་བྱས་ཏེ། འདི་ང་ཚོས་ཧ་གོ་ཐུབ་ཀྱི་ཡོད་རེད། ང་ཚོས་ཧ་གོ་ཐུབ་ཀྱི་ཡོད་རེད། ག་རེ་རེད་ཟེར་དུས་གང་རབ་བྱུང་11་པའི་ལྕགས་བྱི་ཕྱི་ལོ་1660་ཐམ་པ། ཧྲིན་ཀྲིན་ཁྲི་ལོ་17་པ་བོན་མཁའ་འགྲོ་བསྟན་སྐྱོང་གི་དམག་གི་འཇང་ཡུལ་གྱི་ས་གནས་ཡར་དྲངས། 66་གི་ལོ་ཧྲིན་ཀྲིན་ཁྲི་ལོ་18་པ་རྒྱ་ཟླ་གསུམ་པ་གི་ནང་ལོགས་པ་བོན་མཁའ་འགྲོ་བསྟན་སྐྱོང་གི་ཁོ་མིང་ན་མེ་བཏང་རྗེས་ཡུན་ནན་བདེ་འཇགས་དགོས་གི་རེད་ཟེར་ཞུ་ཡ་དང་། ཨ་ནི་ག་རེ་ཇ་རྟ་གི་ཨ་ནི་ག་རེ་ཚོགས་འདུ་དེ་སྒོ་ཕྱེ་དགོས་གི་རེད་ཟེར་ཡ་ལ་སོགས་པ་གི་གནས་ཚུལ་ད་དེ་གའི་དེ་ཁྱོངས་བྱ་དེ་ཡིག་ཚགས་ཁང་ལ་གསལ་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་བར་དེ་འདི་འདྲའི་གནས་ཚུལ་གཅིག་གིས་ད་འཇང་འདི་འདྲ་བྱས། འཇང་རྒྱལ་པོ་གི་དབང་ཤུགས་དེ་འདི་འདྲ་བྱས་རྗེས་ཉམས་ཉེས་ཡ་བཏང་བཞག་བྱས་ཙང་ད་དུས་ཚོད་དེའི་ནང་ཝུ་སན་གོ་གི་ཨ་ནི་ག་རེ་རེད་ཟེར་ན། ད་ཁོ་གདམ་ཁ་གཅིག་རེད་པ། ད་ཝུ་སན་གོ་བ་གདམ་ཁ་བྱེད་ཡ་ག་རེ་ལྷག་བསྡད་ཡོད་རེད་ཟེར་དུས་གང་འཇང་རྒྱལ་པོ་མུ་ཡེ་ཨ་ནི་ག་རེ་རེད་ཟེར་ན་འབྲེལ་བ་ཇེ་ཟབ་པ་བཏང་ཡ། བྱས་ཙང་བོད་པའི་སྒང་ལ་འཇང་རྒྱལ་པོ་མུ་ཡེ་བརྒྱུད་བྱས་རྒྱལ་བ་ཀརྨ་པ་ཞྭ་དམར་ནག་གཉིས་ཆ་གི་ཨ་ནི་ག་རེ་རེད་ཟེར་ན་མཚན་ཉིད་ཟེར་དགོས་གི་རེད། མཚན་བརྗོད་དེ་བེད་སྤྱོད་བཏང་ཡ་དེ་འདོད་པ་ཞིག་རེད། གཉིས་ནས་ཨ་ནི་ག་རེ་ཕྱོགས་གཞན་དག་ཅིག་ནས་བར་ཁམས་ཀྱི་སྤྱི་ཁྱབ་བོན་མཁའ་འགྲོ་བློ་བཟང་བསྟན་སྐྱོང་དང་འབྲེལ་བ་བྱས་རྗེས་དགའ་ལྡན་ཕོ་བྲང་དང་བར་ཐག་ཉེ་རུ་བཏང་ཡ། དེ་གཉིས་ཆ་གདམ་ཁ་བྱས་ཡོང་བའི་གནས་སྐབས་ལ། འཇང་རྒྱལ་པོ་མོ་ཡེ་དང་རྒྱལ་བ་ཀརྨ་པ་ཞྭ་དམར་ནག་གཉིས་ཆ་ད་ག་རེ་ཟེར་དགོས་རེད། ཅིག་དུས་ཚོད་དེ་ན་རིན་ཐང་དང་ཁེ་ཕན་འདྲ་བོ་དེ་མེད་ཡ་ཅིག་མཐོང་། ཨ་ནི་ག་རེ་བོན་མཁའ་འགྲོ་དང་འབྲེལ་བ་བྱེད་ཡ་དེ་རྒྱུ་མཚན་ཅིག་བཏང་ཡོང་དུས་སྒང་ལ། ཨ་ནི་ག་རེ་རེད་ཟེར་ན་ད་ལྟ་འུ་སུན་ཀོ་གི་ཨ་ནི་ག་རེ་རེད་ཟེར་ན། མན་ཇུ་གོང་མ་ཕར་སྙན་ཞུ་ཕུལ་བྱས། ཨ་ནི་ག་རེ་རེད་ཟེར་ན་ད་ལྟ་པའེ་ཧྲན་ཅ་ཏའི་ཚོང་འབྲེལ་སྒོ་ཕྱེ་དགོས་ཡ་དང་། འདི་འདྲ་བྱས་བྱས་ཨ་ནི་ག་རེ་རེད་ཟེར་ན་འུ་སུན་ཀོ་དང་བོན་མཁའ་འགྲོ་གི་བར་གི་འདི་དམག་འཁྲུག་བརྒྱབ་པ་ནས་རིམ་པས་ཨ་ནི་ག་རེ་རེད་ཟེར་ན་འབྲེལ་བ་གི་ཕྱོགས་ཕར་ད་ཁ་ཕྱོགས་ཕྱིན་པ་རེད། ད་དེ་ནས་རིམ་པས་ཨ་ནི་ག་རེ་རེད་ཟེར་ན་འཇང་གི་སྐབས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ལི་ཐང་དགོན་ཆེན་གཏོར་བཞག་དང་ད་དེ་གའི་དེ་བསྐྱར་གསོ་བཏང་ཡ་དང་འདི་ཚོ་ཆ་ཚང་དེ་བོན་མཁའ་འགྲོ་གི་སྒྲུབ་བྱས་ཡོང་ཡ་རེད། ད་འདིའི་གནས་ཚུལ་ལ་བལྟས་ཡོང་བའི་གནས་སྐབས་ལ་རབ་བྱུང་11པའི་ཆུ་ཡོས་སྤྱི་ལོ་1643ཟླ་བ་10པའི་མཇུག་ཙམ་ནས་ཨ་ནི་ག་རེ་རེད་ཟེར་ན་ད་ང་ཚོས་བལྟས་ཡོང་དུས་སྒང་བོན་མཁའ་འགྲོ་དེ་དབུས་ཡ་ཕར་ཕེབས་ཤག་ལྷ་ས་ཕར་ཕེབས། ལྷ་ས་ཕེབས་རྗེས་རྒྱུན་རིང་པོ་ཅིག་ག་བཞུགས་ཤག་ད་ལྟ་ང་ཚོས་ད་རྒྱལ་བ་རིན་པོ་ཆེའི་རང་རྣམ་ཏི་ཀི་ལའི་གོས་བཟང་དང་འདི་ཚོ་ཕར་བལྟས་ཡོང་བའི་གནས་སྐབས་ད་འདི་བ་ནས་བཟུང་སྟེ་63། ད་འདི་ཁམས་དུས་ཚོད་འདིའི་ནང་ལོགས་ཁམས་སྨད་ཀྱི་གནས་ཚུལ་དེ་གཞི་རྩའི་སྒང་ནས་ཐག་གཅོད་བྱས་ཤག་རེད་པ། གཞི་རྩའི་སྒང་ནས་ཐག་གཅོད་བྱས་ཤག་རེད་པ། བྱས་ཙང་འདི་འདྲ་བྱས་ཡོང་དུས་སྒང་ད་ལྟ་ཡར་ཡོང་ཡ་བྱས་ཏེ། ད་འདིའི་རྒྱུ་མཚན་དེ་ག་རེ་ཡིན་ན་ཟེར། ད་ང་ཚོས་འདི་ལྟ་དགོས་ཡ་དེ་འདི་རེད། འདི་ནས་ཡར་ཡོང་རྗེས་མཁའ་འགྲོ་བློ་བཟང་བསྟན་སྐྱོང་གི་ནི་ག་རེ་ཇོ་ཤཱཀ་གི་མདུན་ན་ནི་ག་རེ་དངུལ་གི་མཎྜལ་དང་དེ་འདྲ་ཕུལ། གདུང་བྱས་བཞེངས་བྱས་ཁ་ཡིག་དང་དེ་འདྲ་རྒྱལ་བ་རིན་པོ་ཆེ་གིས་བྲིས། ད་དེ་ནི་ག་རེ་རེད་ཟེར་ན་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་ཨ་ནི་ག་རེ་དགོངས་རྫོགས་ཀྱི་མཆོད་འབུལ་བྱས་ཡ། ད་ད་ག་ནང་བཞིན་སྤྱི་ལོ་རབ་བྱུང་11པའི་ཤིང་འབྲུག་ཕྱི་ལོ་1664ཟླ་བ་དང་པོའི་ནང་ལོགས་དཔོན་མཁའ་འགྲོ་བློ་བཟང་བསྟན་སྐྱོང་གིས་རྒྱལ་བ་རིན་པོ་ཆེ་གི་མདུན་ནས་མགོན་པོ་ཕྱག་དྲུག་པ་གི་རྗེས་གནང་ཞུ་ཡ། ཨ་ནི་ག་རེ་རེད་ཟེར་ན་ལ་སོགས་པ་ད་འདི་འདྲ་མང་པོ་ཞེ་ཅིག་གནང་ཤག་དཔོན་མཁའ་འགྲོ་བ་དེ་ཚོ་དེ་ན་ཚེ་དབང་བརྒྱ་རྩ་ཟེར་གནང་འདུག་བྱས་དུས་གང་ད་ད་ག་ནང་བཞིན་ད་ཧ་ལམ་ཕ་གིའི་ཟླ་བ་ལོ་སྔོན་མའི་ཟླ་བ་10པ་ནས་འགོ་བཙུགས་བྱས་ད་རྦད་དེ་ད་འདིའི་བར་དེ་ཆ་ཚང་ཨ་ནི་ག་རེ་རེད་ཟེར་ན་མཁའ་འགྲོ་བློ་བཟང་བསྟན་སྐྱོང་དབུས་ཡ་ཕར་བསྡད་ཤག་དབུས་ཡ་ཕར་བསྡད་ཤག་བྱས་དུས་སྒང་ལ་ད་ཕལ་ཆེར་ཨ་ནི་ག་རེ་རེད་ཟེར་ན་ཕྱི་ལོ་ཆིག་སྟོང་ད་ལྟ་རབ་བྱུང་11པའི་ཤིང་འབྲུག་ཕྱི་ལོ་1664གི་ཟླ་བ་6པ་གི་ནང་ལོགས་དུ་བ་ཟ་དཔོན་མཁའ་འགྲོ་བ་ཨ་ནི་ག་རེ་གཞུང་ས་དགའ་ལྡན་ཕོ་བྲང་གི་ངོས་ནས་དམར་ཐམ་ཅིག་གནང་ཤག་བྱས་ཙང་འདི་ལོ་སྔོན་མའི་ཟླ་བ་10པ་ནས་བཟུང་སྟེ་ལོ་རྗེས་མའི་ཟླ་བ་6པ་ནང་ལོགས་ཡོད་པ་ཡིན་པ་བྱས། བྱས་ཙང་གནད་འགག་དེ་དམར་ཐམ་དེ་དཔོན་མཁའ་འགྲོ་གི་དམར་ཐམ་དེ་ད་གནད་འགག་ཆེན་པོ་ཞེ་ཅིག་རེད། བྱས་དུས་གང་ད་འདི་ལྟ་ཡ་ཡིན་པ་ཡིན་ན་དུས་ཚོད་དེའི་ནང་ལོགས་དཔོན་མཁའ་འགྲོ་ཨ་ནི་ག་རེ་རེད་ཟེར་ན་དབང་ཤུགས་ཆེ་རུ་ཕྱིན་པ་དེ་ཧ་གོ་ཐུབ་མཁན། འདི་རང་རྣམ་ཏི་ཀི་ལའི་གོས་བཟང་གི་ནང་ལོགས་ཚིག་འདི་འདྲ་ཟེར་ཡོད། མཁའ་འགྲོ་བློ་བཟང་བསྟན་སྐྱོང་ལ་ཐམ་ཀ་དམར་པོ་བྱིན་པ། ཇོ་བོ་རིན་པོ་ཆེར་ཐམ་ཕུལ་ཕུལ་བའི་ཁ་བྱང་དགོས་ཚད་བྱུང་བ་བྲིས་ཟེར། ད་འདི་ཚོ་ཆ་ཚང་ཡོད་རེད། བྱས་དུས་ད་འདི་འདྲ་བྱས་རྗེས་ཨ་ནི་འདི་རེད། བྱས་དུས་གང་དཔོན་མཁའ་འགྲོ་དེ་ལྷ་ས་ནས་ཡང་བསྐྱར་བར་ཁམས་མར་འཁོར་འགྲོ་ཡ་དེ་རབ་བྱུང་11པའི་ཤིང་འབྲུག་ཕྱི་ལོ་1664གི་ཟླ་བ་7པ་གི་ཟླ་མཇུག་དུ་བ་ཟ་ཕར་ཐོན་གནང་ཤག་འདི་འདྲ་ཅིག་རགས་ཚོད་ཅིག་བལྟས་ཡོང་བའི་གནས་སྐབས། ཟླ་བ་ཧྲིལ་བོ་10ཐམ་པ་ད་རྦད་དེ་ནི་ག་རེ་ལྷ་ས་བཞུགས་ཤག་རེད། སྤྱིར་བཏང་ཤིང་འབྲུག་ལོ་དེ་བོད་ཟླ་ལྔ་པ་ཉིས་བརྩེགས་རེད། དེ་འདྲ་བལྟས་ཡོང་དུས་གང་ད་ཟླ་བ་10ཐམ་པ་ད་ཉུང་མཐར་ཆ་ཚང་ཅིག་བཞུགས་ཤག་བྱས་ཙང་ད་འདི་ག་རེ་རེད། དུས་ཚོད་འདིའི་ནང་ལོགས་རྒྱུན་རིང་པོ་ཅིག་ལ་ དཔོན་མཁའ་འགྲོ་དེ་ལྷ་ས་བསྡད་དགོས་ཡ་དེ། ལྷ་ས་བསྡད་དགོས་ཡ་དེ་ག་རེ་རེད། ད་འདི་རྒྱུ་རྐྱེན་མེད་ཡ་ཅིག་རྒྱུ་མེད་རྐྱེན་མེད་ལ་འདི་འདྲ་ཅིག་བསྡད་གི་མ་རེད་བ། རྒྱུ་མེད་རྐྱེན་མེད་ན་བསྡད་གི་མ་རེད་བ། བྱས་ཙང་འདི་རེད། བྱེད་དུས་གང་ད་འདི་འདི་འདྲ་ཅིག་ལྟ་ཡོང་དུས་སྒང་ལ། ད་དུས་ཚོད་དེའི་ནང་ལོགས་གཞུང་ས་དགའ་ལྡན་ཕོ་བྲང་གི་ངོས་ནས་ད་ཅིག་ག་རེ་ཟེར་དགོས་ཀྱི་རེད། འཆར་གཞི་ཆེན་པོ་ཅིག་ཡིན་པ་འདྲ། གཅིག་དེ་ཨ་ནི་ག་རེ་རེད་ཟེར་ན། མན་ཇུ་གོང་མ་གི་ལྐོག་ཇུས་གཅིག་ཡོད་རེད། ཝུ་སེན་གོ་ཁོ་རང་གི་ངན་ཇུས་གཅིག་ཡོད་རེད། འཇང་ཁོ་རང་གི་ཨ་ནི་ག་རེ་ངོ་མའི་བཙན་རྒྱལ་བསྐྱར་གསོ་བྱེད་ཡག་གི་འདོད་པ་གཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ག་རེ་ཀེམ་ཚང་ཀརྨ་བཀའ་བརྒྱུད་པའི་དགོན་པ་མང་པོ་ཅིག་གཏོར་བྱས་རི་བོ་དགེ་ལྡན་པ་ཕར་བསྒྱུར་བྱ་ཡོད་རེད། དེ་གས་དེ་གཏིང་ཚིག་པོ་ཅིག་གིས་འཁྱོངས་ཡོད་མ་རེད། དེ་འདྲའི་གནས་སྐབས་ཅིག་གི་རིང་གང་སྤྱི་ཁྱབ་དེ་ལྷ་ས་དེ་འདྲའི་རྒྱུན་རིང་པོ་ཅིག་ག་ཡིན་པ་ཡིན་ན། གནད་དོན་དེ་གས་དེ་ག་རེ་ཆགས་ཀྱི་རེད་ཟེར་ཏེ། ད་འདི་ལྟ་དགོས་ཀྱི་ཡོད་རེད་བ། ད་འདི་ཕར་བལྟས་ཡོང་དུས་གང་ད་དུས་ཚོད་དེའི་ནང་ལོགས་དགའ་ལྡན་ཕོ་བྲང་གི་གཞུང་བཙུགས། ད་ཕ་གིའི་ས་ཁམས་འདི་ཡོད་གོ། ས་གནས་འདི་ཡོད་གོ། ཞི་འཇགས་གཏོང་དགོས་ཡ་དང་ཞི་བདེ་ཡ་བཟོ་དགོས་ཡ། ཨ་ནི་ག་རེ་བློ་འགུག་བྱེད་དགོས་ཡ། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་བ། འདི་གས་དེ་བློ་འགུག་བྱེད་ཡ་ལ། རྒྱལ་བ་ཞྭ་དམར་ནག་གཉིས། རྒྱལ་ཚབ་རིན་པོ་ཆེ་འདི་གས་དེ་གནས་བབ་དེ་ཐག་གཅོད་ཡང་དག་པ་ཟིག་བྱེད་དགོས་ཡ་དེ། ད་དེ་གཞུང་ས་དགའ་ལྡན་ཕོ་བྲང་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཁེལ་ད། ད་དུས་ཚོད་འདིའི་ནང་ལོགས་ལ། ད་ལྟ་ཨ་ནི་ག་རེ་ཁམས་ཀྱི་སྤྱི་ཁྱབ་རེད། མཚོ་ཁ་གི་དཔོན་རིགས་རེད། གཞུང་ས་དགའ་ལྡན་ཕོ་བྲང་གི་ད་ལས་ཀྱི་སྣེ་མོར་གཏོགས་མཁན་ད་འདི་གས་དེ་གི་དུས་ཡུན་རིང་པོ་འདིའི་ནང་ལོགས་འདིའི་སྐོར་དེ་ག་འདྲ་ཅིག་གཙང་སེལ་བཟོ་གི་ཡིན་ཟེར། ད་དེ་གྲོས་བསྡུར་ཅིག་བྱས། ཧ་ལམ་དེའི་སྐོར་དེ་ཐག་གཅོད་བྱེད་ཡ་ཡིན་ས་རེད་བསམ་སོང་། ད་དེ་འདྲའི་ཅིག་ཡོང་གི། དེ་འདྲའི་ཅིག་ཡོང་གི། བྱས་ཏེ། མ་གཞི་ཨ་ནི་ག་རེ་རེད་ཟེར་ན། འདིའི་བར་དུ་ཁོང་ཨ་ནི་ག་རེ་རེད་ཟེར་ན། དབུ་ཡ་ཕར་ཕེབས་བཞག་གི་ལོ་རྒྱུས་དེ་ངས་འཚོལ་ཡིན་ཏེ་ཁྱོན་ནས་རག་གི་མི་འདུག་ཐ་ན་ཁོ་རང་གི་མེས་པོ་གུ་ཤྲི་བསྟན་འཛིན་ཆོས་རྒྱལ་འདས་པའི་གནས་སྐབས་ཡིན་ལྷ་ས་ཡོང་མི་འདུག་བྱས་ཙང་ཧོབ་དེ་འདི་འདྲ་ཅིག་ཡར་ཡོང་བ་དེ། བྱས་ཙང་གནས་ཚད་དེ་ཡང་ལོ་རྒྱུས་སྒང་ཕར་ལྟ་དགོས་ཡ་གཅིག་རེད། ད་དེའི་ལོ་རྗེས་མ་ནས་ཤིང་སྤྲེལ་སྤྱི་ལོ་1665་གི་ལོ་རེད་པ། ད་འདི་དཔེ་དེ་འཚུབ་ཆ་ཞེ་པོ་ཡོད་པ་ཅིག་བརྩིས་བསྡད་གི། ག་རེ་རེད་ཟེར་ན། ཀརྨ་ཏི་བ་འཇིགས་རུང་ཤག་རེད་ས་དང་། གཏེར་ཁ་ཁག་ནས་ལུང་བསྟན་འདྲ་མི་འདྲ་འཁྱོངས་ཤག་ས་དང་། བྱས་ཙང་ད་དུས་ཚོད་དེའི་ནང་ལོགས་ད་ལྟ་ནས་ག་རེ་འཚུབ་ཆ་གི་རྣམ་འགྱུར་མང་པོ་ཞེ་པོ་ཅིག་བསྡད་གི། འཚུབ་ཆ་གི་རྣམ་འགྱུར་མང་པོ་ཞེ་པོ་ཅིག་བསྡད་གི། ག་རེ་རེད་ཟེར་དུས་གང་ང་། ད་འཚུབ་ཆ་དེ་ག་འདྲ་ཅིག་ཡོང་གི་ཡོད་ས་རེད་ཟེར་དུས། ད་ལྟ་དུས་ཚོད་དེའི་ནང་དེ་མོ་དྲི་ཀ་ནས་ག་རེ་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་ཡང་ད་ལྟ་ཅིག་རྙིང་མ་གི་གཏེར་ཁ་གི་ནས་ག་རེ་རེད་ཟེར་ན། ད་ལྟ་ད་ཆོས་ཚན་དེ་འདྲའི་མང་པོ་ཅིག་ག་རེ་ཟེར་དགོས་རེད། ད་དྲག་ལས་སྐོར་གི་ཆོས་ཚན་མང་པོ་ཅིག་གསུངས་ཡ། དེ་རྗེས། དེ་ནས་རབ་བྱུང་11་པའི་ལྕགས་གླང་། ད་ཨ་ནི་ག་རེ་འཇང་ས་ཐམ་རྒྱལ་པོ་གི་ཕོ་བྲང་ནང་བཞུགས་བསྡད་མཁན་གྱི་རྒྱལ་བ་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་ཁོང་ཨ་ནི་ག་རེ་རེད་ཟེར་ན། ད་ལྟ་རྒྱལ་ཐང་ང་ཕར་གནས་སྤོར། དེ་ནས་བུ་སན་གོ་བརྒྱུད་བྱས་གོང་མ་ཨ་ནི་ག་རེ་མཇལ་བཅར་ཡོང་ཆོག་པ་གི་འདི་བྱས། ད་ཀེམ་ཚང་གི་ཆོས་རྒྱལ་རྐང་པ་བརྟན་པོ་ཟིག་འཛུགས་ཡ་གི་གྲ་སྒྲིག་ཡོད་ཡིན་པ་བྱས། བར་ཁམས་སྨད་ལ། བྱས་ཙང་ད་འདིའི་སྐོར་ལ་ལས་ཀ་ལས་ཡ་དེ། ད་འདི་ད་དུས་ཚོད་དེ་ན་ཁ་ཚ་དགོས་གཏུག་ཐག་གཅོད་བྱེད་དགོས་མཁན་གྱི་གནས་ཚད་ཅིག་ཆགས་ཡོང་དུས་སྒང་ལ། འདི་རེད། དུས་ཚོད་དེའི་ནང་ལོགས་ལ། ད་ལྟ་ཀརྨ་པ་ཆོས་དབྱིངས་རྡོ་རྗེ་ཁོང་དང་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་བུ་ཆེ་བ་ཏཱ་ལའི་དཔོན་ཐའི་ཇི། ད་ལྟ་ནི་ག་རེ་རེད་ཟེར་ན། བུ་དྲུག་པ་ཏཱ་ལའི་དཔོན་ཐའི་ཇི། ཁོང་གཉིས་ཆ་གི་བར་ཡི་འབྲེལ་བ་ཅིག་འདུག་ཁོང་གཉིས་ཆ་གི་བར་ཡི་འབྲེལ་བ་ཅིག་འདུག་བྱས་ཙང་འདི་འདྲ་བྱས་ཡོང་དུས་གང་ད། སོག་པོ་དཔོན་རིགས་འདི་ཚོ་བརྒྱུད་བྱས། བོད་ལ་ཕར་འབྲེལ་བ་བྱེད་ཡ། འོ་ད་བྱས་ཙང་དགའ་ལྡན་ཕོ་བྲང་འབྲེལ་བ་བྱེད་ཡ། ད་འདི་ཡང་ལོ་རྒྱུས་མང་པོ་ཅིག་ནས་གསལ་ཡོང་གི། བྱས་ཙང་འདི་འདྲ་བྱས་བྱས་ད། འདིའི་གནས་ཚད་དེ་ད་ལྟ་གོང་ནས་བཤད་བཞག་གི། འདིའི་གནས་ཚད་དེ་ཐག་གཅོད་བྱེད་ཡ་གི་ཆེད་དུ། འདི་བྱས། ད་དུས་ཚོད་དེའི་ནང་ལོགས་ད་ཅིག་དམག་ཁྲ་ལ་ཕྲན་བུ་ཡར་མར་རྒྱབ་བཞག་གི་གནས་ཚད་དེ་འདྲས་ཡོང་གི། དེ་འདྲས་ཡོང་གི། བྱེད་དུས་གང་ད་འདི་འདྲའི་གནས་ཚད་འདི་གའི་དེ་ཆ་ཚང་ཕར་མཐའ་རྒྱར་གྱིས་བལྟས་ཡོང་བའི་གནས་སྐབས་ལ། ད་དུས་ཚོད་འདིའི་ནང་དཀའ་ངལ་ཞིག་ག་རེ་བྱུང་ཤག་ཟེར་དུས་གང་། མན་ཇུ་གོང་མ་གི་ཁང་ཤིས་གི་ཡི་གེ་གི་ནང་ལོགས་ག་རེ་ཡོད་རེད་ཟེར་དུས་གང་། མཁའ་འགྲོ་གི་དབང་ཆ་དེ་ལེན་དགོས་གི་རེད་ཟེར་གི་རྒྱལ་བ་རིན་པོ་ཆེ། དེ་འདྲའི་ནི་ག་རེ་ཡི་གེ་རིམ་པར་བྱུང་བ་དེ་རང་རྣམ་གི་ནང་ལོགས་གསལ་བསྡད་ཀྱི་ཡོད་རེད། ཅི་སྟེ་འདི་གསལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ནི་ག་རེ་རེད་ཟེར་ན། རྒྱལ་བ་ཀརྨ་པ་ཡར་ཕེབས་ཡ་རེད། ཞྭ་དམར་པ་ཡར་ཕེབས། དང་པོ་རྒྱལ་བ་ཞྭ་དམར་པ་ཡར་ཕེབས་རེད། དེའི་རྗེས་ལ་རྒྱལ་བ་ཀརྨ་པ། དེ་ཡང་ཕར་མ་ཅིག་ག་རྗེས་ཨ་ནི་ག་རེ་དགའ་ལྡན་ཕོ་བྲང་གི་ཕྱོགས་ཀྱི་ཡིག་ཆ་དེ་ཡོང་བའི་གནས་སྐབས། འདི་འགོག་རྐྱེན་བཟོ་མཁན་དེ་དཔོན་མཁའ་འགྲོ་རེད་ཟེར། དཔོན་མཁའ་འགྲོ་རེད་ཟེར། གནས་ཚུལ་ཅིག་ཡོད་རེད། སྤྱིར་བཏང་རྒྱལ་བ་ཞྭ་དམར་ནག་གཉིས། དབུ་ཡ་ཡར་ལེན་དགོས་གི་རེད། ད་དབུ་ཡི་གི་ཨ་ནི་ག་རེ་ཀམ་ཚང་གི་ཆོས་རྒྱལ་རེད། མི་སེར་རེད། དེ་གའི་དེ་གི་གནས་ཚད་དེ་ད་རྦད་དེ་ཐག་གཅོད་གཙང་མ་ཟིན་བཞག་རེད་པ། ད་ལྟ་བར་ཁམས་སྨད་གི་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་གའི་དེ་གི་གནས་ཚད་དེ་གཞི་ནས་ཐག་གཅོད་གཙང་མ་ཅིག་བརྟན་པོ་ཅིག་འགྲོ་རྒྱུ་ཡིན་པ་སོང་ཙང་། ད་དུ་བ་ཨ་ནི་ག་རེ་བཞག་མ་དགོས་པ་ཅིག་ཡར་ཡོང་དགོས་ཡ་དེ། དེ་ནས་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ཨ་ནི་ག་རེ་རེད། རྒྱལ་བ་ཀརྨ་པ་ཡར་ཏག་ཏག་མ་ཡོང་བ་ཅིག་ད་ཕེབས་མ་ཐུབ་པ་ཅིག་འདིའི་གནས་ཚད་ཀྱི་སྒང་ནས་གཞུང་ས་དགའ་ལྡན་ཕོ་བྲང་དང་དཔོན་མཁའ་འགྲོ་གི་བར་འགལ་ཟླ་བྱུང་བ་དེ་རྒྱུ་རྐྱེན་འདིའི་སྒང་ནས་རེད་ཤག་འགལ་ཟླ་དང་པོ་དེ་བྱུང་ས་དེ་རྒྱུ་རྐྱེན་འདིའི་སྒང་ནས་རེད་ཤག་བྱས་ཙང་། ད་ལྟ་གཞུང་ས་དགའ་ལྡན་ཕོ་བྲང་དང་དཔོན་མཁའ་འགྲོ་བར་འབྲེལ་བ་ད་ལྟ་འགལ་ཟླ་ཡོང་ས་དེ། བྱས་ཙང་འདི་ཨ་ནི་ག་རེ་རེད། ད་ལྟ་དཔོན་ཐའི་ཇི། ཏཱ་ལའི་དཔོན་ཐའི་ཇི། གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི། གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་ཨ་ནི་ག་རེ་བུ་དྲུག་པ། ཁོང་ཏཱ་ལའི་དཔོན་ཐའི་ཇི་གི་ཨ་ནི་ག་རེ་དམག་ཁྲིད་བྱས། ད་ལྟ་ཨ་ནི་ག་རེ་རེད། མར་ཕྱིན་བྱས། དེ་ནས་རྒྱལ་བ་ཞྭ་ནག་པ་ཀརྨ་པ་ཡར་ཕེབས་ཐུབ་ཡ། ཕེབས་བཅུག་ཡ། འོ་དེ་འདྲའི་གནས་ཚད་དེ་རེད། དེ་འདྲའི་གནས་ཚད་དེ་རེད། དེ་འདྲའི་གནས་ཚད་དེ་རེད། དེ་ཡིག་ཆ་ནང་ལོགས་གསལ་པོ་ཞེ་པོ་ཅིག་ཡོད་རེད། ཅི་སྟེ། ད་དེ་རྒྱལ་བ་ད་ལྟ་ཨ་ནི་ག་རེ་རེད་ཟེར་ན། ཀརྨ་པ་ཞྭ་དམར་ཕེབས་ཚར་རེད། རྒྱལ་བ་ཀརྨ་པ་དང་རྒྱལ་ཚབ་པ་ཕེབས་ཚར་རེད། རྒྱལ་བ་ཀརྨ་པ་ཡར་ཕེབས་ཡ་དེ་རེད། དེ་མཁའ་འགྲོ་གི་སྒང་དྲངས་བཞག་ཅིག་རེད་མི་འདུག་ད་དཔོན་མཁའ་འགྲོ་གི་སྐོར་ར་ག་འདྲ་བཤད་གི་ཡོད་རེད། འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ཡོང་བའི་གནས་སྐབས་ལ། ཆོས་ལུགས་འགྱུར་བྱ་ཟེར་བ་དེ་རེད། ཆོས་ལུགས་འགྱུར་བྱ་ཟེར་བ་དེ་རེད། དེ་མཐར་མེད་པའི་ཞལ་ལུང་གི་ནང་ལོགས་ག་རེ། ཁམས་ཕྱོགས་སུ་རྙིང་མའི་ཆོས་དར་ཁྱབ་ཆེ་བས་ཁོས་རྙིང་མའི་ཆོས་ལ་དད་པ་བྱེད་ཅིང་དེའི་ཕྱིས་ཤིག་ལ་མཚོ་སྔོན་དཔོན་ཁག་རྣམས་ཀྱིས་གྲུབ་མཐའ་འགྱུར་སོང་ཟེར་ནས་དམག་དྲངས་ཏེ་ནང་དམེ་བྱས་ཤིང་བསད་སོང་བ་ཡིན་པས་ཟེར། ད་འདིའི་ནང་ལོགས་དེ་མཐར་མེད་པའི་ཞལ་ལུང་གི་ནང་ལོགས་ག་འདྲ་ལབ་བཞག་རེད་ཟེར་དུས་གང་ཁོང་ཆོས་ལུགས་འགྱུར་བྱས་རྙིང་མ་ཆགས་བཞག་ཟེར། དེ་ལབ་བཞག་ཡོད་རེད། མ་གཞི་ནས་ཁོང་གི་ཨ་ནི་ག་རེ་རྙིང་མའི་ཆོས་འཆད་ཡ་དེ་དངོས་གནས་རེད། རྒྱལ་དབང་ལྔ་པ་གི་འདི་ནས་རྙིང་མའི་ཆོས་སྐོར་མང་པོ་གསན་བཞག་དེ། མཚོ་སྔོན་དེའི་ནང་ལོགས་ནས་གནས་ཚུལ་གཉིས་པ་ཞིག་ལ་ག་རེ་བཤད་བཞག་ཡོད་རེད་ཟེར་ཏེ། ནང་དམེ་བྱས་ཟེར་དུས་གང་བཀྲོངས་བཞག་ཟེར་དེ་རེད། དཔོན་མཁའ་འགྲོ་བཀྲོངས་བཞག་ཟེར་དེ། དེ་མེད་པའི་ཞལ་ལུང་ནང་ལོགས་དེ་འདྲ་བྱས་བཤད་བཞག་ངོ་གཉིས་བྱས་ཡ་ཡིན་ན་དེ་དག་མི་འདུག་དེ་མ་དག་རེད། བྱས་དུས་གང་རྣམ་ཐར་དེ་ག་ལས་སྐལ་བཟང་གི་ནང་ལོགས་འདིའི་སྐོར་ག་རེ་གསལ་བཞག་བར་ཁམས་ཕྱོགས་སུ་མཁའ་འགྲོ་དང་སྒར་པ་སྐུ་གཉིས་འབྲེལ་བ་སོགས་སྐྱེ་ཐོག་བྲག་ལ་ཕྱིན་པའི་དཔེ། རང་ཕྱོགས་ཞྭ་སེར་ཅོད་པན་འཛིན་པ་རྣམས་ཀྱིས་བསྟན་པའི་སྐུ་ཆག་རྡོ་བ་མི་བསད་པ། མི་བསད་པ་སྲིད་པ་ཟེར་ཡོད་རེད། ད་འདི་དོན་དངོས་རེད། བྱས་ཙང་ཁོང་དང་རྒྱལ་བ་ཀརྨ་པ་རྣམ་པ་གཉིས་ཆ་གི་བར་འབྲེལ་བ་ཟབ་པོ་ཅིག་ཆགས་ཡོང་བ་དེ། འབྲེལ་བ་ཟབ་པོ་ཅིག་ཆགས་ཡོང་བ་དེ། འདི་ང་ཚོ་དང་གནོད་པ་ཡོད་རེད་ཟེར་དེ། འདི་ཀམ་ཚང་བཀའ་བརྒྱུད་ཀྱི་ལོ་རྒྱུས་ནང་ལོགས་ཡི་གསལ་གི་ཡོད་རེད། བྱས་ཙང་ད་འགལ་ཟླ་གཙོ་བོ་དེ་དེ་རེད། འགལ་ཟླ་གཙོ་བོ་དེ་དེ་རེད། བྱས་ཙང་དེ་རྙིང་མའི་ཆོས་མིན་པ་བྱས། ཀམ་ཚང་ཀརྨ་བཀའ་བརྒྱུད་ལྷག་པར་ཨ་ནི་ག་རེ་རྒྱལ་བ་ཀརྨ་པ་དང་མཆོད་ཡོན་སྦྱིན་བདག་གི་འབྲེལ་བ་བྱུང་བ་དེ། མཆོད་ཡོན་སྦྱིན་བདག་གི་འབྲེལ་བ་བྱུང་བ་དེ། ད་དགའ་ལྡན་ཕོ་བྲང་དང་འགལ་ཟླ་ཆགས་ཡ་གཅིག་དེ་འདི་རེད། སོག་པོ་དང་འགལ་ཟླ་ཆགས་ཡ་གི་གཅིག་དེ་འདི་རེད། དེ་ནས་དེའི་བར་དཀྲུག་ཤིང་རྒྱག་མཁན་དེ་སུས་བཟོས་ཤག་ཟེར་ཡོང་དུས་གང་། དཀྲུག་ཤིང་རྒྱག་ཡ་གི་ལས་ཀ་ཡོངས་སུ་རྫོགས་པ་དེ་མན་ཇུ་གོང་མ་ཁང་ཤིས་གིས་བྱས་ཤག་མན་ཇུ་གོང་མ་ཁང་ཤིས་གིས་བྱས་ཤག་འོ་དེ་འདི་འདྲ་བྱས། བྱས་དུས་གང་། ད་འདི་ཚོ་ཆ་ཚང་དེ། ད་ལྟ་འདི་རེད། ད་དེ་མ་ཡིན་མཁན་གི་ཨ་ནི་ག་རེ་རེད། རྒྱལ་བ་ཤཱཀ་དམར་ནག་གཉིས་ཆ་གི་བར་ལ་ཡི་དུས་ཚོད་དེའི་ནང་སྐུ་ངལ་ཅིག་ད་ཁོང་རྣམ་པ་གཉིས་མ་ཕྱིན་པ་མ་རེད་དེ། ཡིན་པ་ཡིན་ན་དེའི་བར་དཀའ་ངལ་ཅིག་ཡོད་པ་དེ་ཧ་གོ་ཐུབ་གི། རྒྱལ་བ་ཞྭ་དམར་པ་སྤྱི་ལོ་རབ་བྱུང་11པའི་ལྕགས་ཁྱི་ཕྱི་ལོ་1670ལོ་ཨ་ནི་ག་རེ་རེད་ཟེར་ན་ཡར་ཐོན་བཞག་ཡིན་པ་བྱས། ཡར་ཕེབས་ཐོན་གནང་བཞག་ཡིན་པ་བྱས། ད་ལྟ་དེ་ང་ཚོའི་ལོ་རྒྱུས་ཁག་ནས་ར་འཕྲོད་ཀྱི་ཡོད་རེད། ཅི་སྟེ། ད་འདི་འདྲ་ཆེ་ཡོང་བའི་གནས་སྐབས་ལ་ད་དེའི་སྐབས་ཨ་ནི་ག་རེ་རེད་ཟེར་ན་དཀའ་ངལ་ཐོག་མ་དེ། ད་ཆོས་ལུགས་འགྱུར་བྱ་རེད་འགྱུར་བྱ་མ་རེད་ཟེར་བ་དེ། དེ་གནད་འགག་ཅིག་རེད། ད་དེ་ནས་ག་རེ་རེད་ཟེར་ན་ལྟ་ཡོང་བའི་གནས་སྐབས་བ། རྒྱལ་བ་ཞྭ་ནག་པ་རྒྱལ་བ་ཀརྨ་པ་རབ་བྱུང་11པའི་ཆུ་གླང་ཕྱི་ལོ་1673། ཨ་ནི་ག་རེ་རེད་ཟེར་ན་ད་ལྟ་ལྷ་ས་ཡར་སླེབས། ཤིང་སྟག་ཕྱི་ལོ་1674གི་ཨ་ནི་ག་རེ་རེད་ཟེར་ན་དབུས་ནས་སྐུ་འདས་བཞག་ཡིན་པ་བྱས། དབུས་ནས་སྐུ་འདས་བཞག་ཡིན་པ་བྱས། བྱས་ཙང་ད་ལྟ་ཨ་ཁུ་བཀྲ་ཤིས་དཔའ་ཐུལ་གི་དམག་དེ། ཡང་བསྐྱར་བཏང་ཡ་དེ་རྒྱལ་བ་ཀརྨ་པ་སྐུ་འཁོར་ ཆ་ཚང་ནས་ག་རེ་རྒྱལ་ཐང་ནས་ཕེབས་ཟིན་པའི་རྗེས་ལ་རེད། ད་རྒྱལ་ཐང་ང་དམག་འཁྲུག་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། རབ་བྱུང་11པའི་ཤིང་སྟག་ཕྱི་ལོ་1674གི་ལོ། ད་དེ་ཡིག་ཆ་ཆ་ཚང་ན། ད་དུས་ཚོད་དེའི་ནང་ལོགས་པ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གི་བུ་ཆེ་བ་ཨ་ཁུ་བཀྲ་ཤིས་དཔལ་ཐར་གི་ད་ཕ་ར་ནས་ག་རེ་རེད་ཟེར་ན། དཔུང་འཇུག་བྱེད་ཡ་དང་ད་དེའི་སྐོར་དེ་ད་ཆ་ཚང་ཅིག་ཡོད་རེད། དེའི་སྐོར་དེ་ཆ་ཚང་ཅིག་ད་དེ་ག་ས་ག་བ་གསལ་བསྡད་ཡོད་རེད། ག་ས་ག་བ་གསལ་བསྡད་ཡོད་རེད། ད་དེའི་བར་དེ་ཨ་ནི་ག་རེ་དཔོན་མཁའ་འགྲོ་ཨ་ནི་ག་རེ་གཞུང་ས་དགོངས་ཕོག་ཁྱོང་བྱས་དཔོན་མཁའ་འགྲོ་གི་དབང་ཆ་ལེན་ཡ་དེ་དུས་ཚོད་དེའི་ནང་ལོགས་པ་རེད་ཤག་དུས་ཚོད་དེའི་ནང་ལོགས་པ་རེད་ཤག་དུས་ཚོད་དེའི་ནང་ལོགས་པ་རེད་ཤག་ད་དེ་ག་རེ་རེད་ཟེར་དུས་གང་མི་ལའི་ཆོས་འབྱུང་གི་ནང་ལོགས་པ་ཞིབ་ཚགས་ཀྱིས་གསལ་ཡོད་རེད། མི་ལའི་ཆོས་འབྱུང་གི་ནང་ག་རེ་བྲིས་ཤག་རྒྱལ་པོ་མཁའ་འགྲོ་རང་གི་གཅུང་པོ་རྒྱལ་པོ་དགའ་ལྡན་ཚེ་དབང་དཔལ་བཟང་དང་ཐོག་རྒྱལ་པོ་མཁའ་འགྲོ་ཉེས་ཅན་དུ་སོང་ནས་དགོངས་ཕོག་ལ་ཐུག་པའི་ངན་རྩ། སྔགས་རམས་པ་འཇམ་དབྱངས་ཡང་གཞུང་ས་ལས་བསད་རྩིས་བྱས་རུང་རྡོ་ཡས་ཁེར་འགྱངས་ཤེས་ཆག་ཏུ་མ་ཐུབ་ཟེར། འོ་ཚིག་འདི་ཡོད་རེད། བྱས་ཙང་། ད་འདི་ག་རེ་ལབ་གི་ཡོད་རེད་ཟེར་དུས་གང་། དཔོན་མཁའ་འགྲོ་རང་གི་གཅུང་པོ་རྒྱལ་པོ་དགའ་ལྡན་ཚེ་དབང་དཔལ་བཟང་བཏང་བ་རེད། བྱེད་དུས་གང་། ད་ལྟ་ནི་ག་རེ་རྒྱལ་པོ་དགའ་ལྡན་ཚེ་དབང་དཔལ་བཟང་ཟེར་མཁན་འདི། རྩ་བའི་ཆ་ནས་ད་ཁོ་ཚོ་སྤུན་མཆེད་རེད། འདི། གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་བུ་དྲུག་པ། རྡོ་རྗེ་ཏཱ་ལའི་ཁང་ཡི་ཏཱ་ལའི་དཔོན་ཐའི་ཇི་ཡི་ལབ་གི་རེད། ཏཱ་ལའི་དཔོན་ཐའི་ཇི་ཟེར་དེ་རེད། མཚོ་ཁའི་རྒྱལ་པོ་དྲུག་པ། མཚོ་ཁའི་རྒྱལ་པོ་དྲུག་པ་དེ་རེད། བྱས་ཙང་ཁོང་གི་བུ་རེད། འདི་དགའ་ལྡན་ཚེ་དབང་དཔལ་བཟང་ཟེར་བ་དེ་ཁོང་གི་བུ་རེད། ད་ལྟ་ག་རེ་རེད་ཟེར་དུས་གང་མངའ་རིས་སྤྱི་ཁྱབ་དགའ་ལྡན་ཚེ་དབང་དཔལ་བཟང་ཟེར་མཁན་དེ་རེད། མངའ་རིས་སྤྱི་ཁྱབ་དགའ་ལྡན་ཚེ་དབང་དཔལ་བཟང་ཟེར་བ་དེ་ཕོ་ལྷ་བ་གི་སྐྱེ་བ་སྔོན་མ་ཡིན་ཟེར་མཁན་དེ་ལ་དྭགས་དམག་རྒྱག་མཁན་དེ་རེད། ཁོང་དུས་ཚོད་དེའི་ནང་ཡོང་རྗེས་ཁོང་སོང་བས་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ཨ་ནི་ག་རེ་ཁོ་གཉིས་སྤུན་ཀྱག་གཉིས་འཕྲད་རྗེས་སྐད་ཆ་བཤད་ཡོང་དུས་གང་ད་དགའ་ལྡན་ཚེ་དབང་དཔལ་བཟང་འོ་ད་ལྟ་རྒྱལ་པོ་མཁའ་འགྲོ་དེ་ཨ་ནི་ག་རེ་ཉེས་པ་ཏག་ཏག་འདུག་ཟེར་རྩར་ཆོད་བཞག་རེད་ཟེར། འདི་ཕལ་ཆེར་ནོར་བ་ཡིན་པ་འདྲ། སྤྱིར་བཏང་། འདི་སུ་ཡིན་ས་རེད་ཟེར་དུས་གང་ནུ་བོ་ཟེར་དུས་གང་འདི་རེད། དགའ་ལྡན་ཨར་ཏི་ནི་འཇུ་ནང་། དགའ་ལྡན་ཨར་ཏི་ནི་བུ་ཤུ་ཐུ་འཇུ་ནང་ཟེར་དེ། དར་རྒྱས་དཔོན་དར་རྒྱས་རེད་ཤག་དཔོན་དར་རྒྱས་དང་དཔོན་དར་རྒྱས་དཔོན་དར་རྒྱས་དང་། དཔོན་མཁའ་འགྲོ་གཉིས་ཆ། ཕ་གཅིག་མ་གཅིག་གི་སྤུན་མཆེད་རེད་པ། ཁོང་སྤུན་ཀྱག་གཉིས་ཐུག་ཡོང་བའི་གནས་སྐབས་ད་ཉེས་ཅན་ཡིན་པ་ར་འཕྲོད་བྱ་ས་དེ། ད་འདི་འདི་འདྲ་ཅིག་རེད། ཉེས་ཅན་ཡིན་པ་ར་འཕྲོད་ཡ་དེ། ད་འདི་ཉེས་ཅན་ཟེར་བ་དེ་ངས་བལྟས་ཡ་ཡིན་ན། ད་ལྟ་ཕལ་ཆེར་དུས་ཚོད་དེའི་ནང་ལོགས་པ་ཆོས་ལུགས་འགྱུར་བྱ་ཟེར་བ་དེ་གཙོ་བོ་དེ་དེ་རེད་ཤག་ཆོས་ལུགས་འགྱུར་བྱ་ཟེར་བ་དེ། ད་རྙིང་མའི་ཆོས་ཡང་འགྱུར་བྱ་ཟེར་བ་དེ་ཐར་མེད་པའི་ཞལ་ལུང་དང་དེ་ཚོ་ནང་ཅིག་བཤད་བསྡད་མཁན་དེ་ཧ་ལམ་དེ་ཡིན་ས་རེད། བྱེད་དུས་གང་ད་དེའི་སྒང་རྒྱ་ནག་གི་དཀྲུག་ཤིང་ཅིག་བརྒྱབ། དེ་འདྲ་ཅིག་བྱས། དེ་ནས་ཨ་ཁུ་བཀྲ་ཤིས་དཔལ་དར་གི་དཔུང་འཇུག་བྱས། ཨ་ནི་ག་རེ་རེད་ཟེར་ན་རྒྱལ་ཐང་གི་ཟིང་ཆ་དེ་མནན། ཨ་ནི་ག་རེ་རེད་ཟེར་ན་དཔོན་མཁའ་འགྲོ་གི་གནས་ཚད་དེ་ཐག་གཅོད་བྱས། དབང་ཆ་དེ་མེད་པ་བཟོས། ཨ་ནི་ད་དེ་འདྲ་བྱས་ཤག་དབང་ཆ་མེད་པ་བཟོས་ཤག་དབང་ཆ་མེད་པ་བཟོས་ཡ་མ་གཏོགས། དཔོན་མཁའ་འགྲོ་ཨ་ནི་ག་རེ་རེད་ཟེར་ན་བསད་བཞག་དང་དེ་འདྲས་རེད་མི་འདུག་དཔོན་མཁའ་འགྲོ་བསད་བཞག་དང་དེ་འདྲ་རེད་མི་འདུག་དུས་ཚོད་འདིའི་ནང་ལོགས་དགའ་ལྡན་དར་རྒྱས། ཚེ་དབང་རབ་བརྟན། ད་ ཇིང་གུར་ད་ལྟ་ཨ་ནི་ག་རེ་དགའ་ལྡན་ཚེ་དབང་རབ་བརྟན་ཡིན་འདུག་བྱས་ཙང་དམག་ད་ལྟ་དམག་ཕར་འགྲོ་མཁན་ན་དགའ་ལྡན་དར་རྒྱས་འདུག་བྱས་ཙང་འདི་འདྲ་ཕར་བལྟས་ཡོང་བའི་གནས་སྐབས་ལ་ད་ཁོ་རང་ཉེས་པ་ཐོན། འདི་འདྲ་བྱས་རྗེས་ཨ་ནི་ག་རེ་རེད་ཟེར་ན་ད་ཧ་ལམ་སྤྱི་ལོ་1673་གི་ལོ་གནས་དབྱུང་བཏང་ཤག་གནས་དབྱུང་བཏང་ཤག་གནས་དབྱུང་བཏང་ཤག་བྱས་ཙང་། གནས་དབྱུང་བཏང་རྗེས་དེ་ནས་ད་བསད་མི་འདུག་གྲོངས་མི་འདུག་ད་ལྟ་ཨ་ནི་ག་རེ་རེད་ཟེར་ན་ད་དེ་འདྲ་བྱས་བཞག་བཞག་འདུག་དེ་འདྲ་བྱས་ད་ཁོ་རང་ཨ་ནི་ག་རེ་རེད་ཟེར་ན་གོ་གནས་བླངས། དེ་འདྲ་བྱས་བཞག་བཞག་འདུག་གོ་གནས་བླངས་རྗེས་བཞག་བཞག་འདུག་ད་ད་ལྟ་ང་ཚོ་ཨ་ནི་ག་རེ་རེད་ཟེར་ན་བོད་རྒྱ་གི་ས་མཚམས་མ་དཀྲུག་ཤིང་བརྒྱབ་པ་རེད་ཟེར་གི་མན་ཇུ་གོང་མས་ཨ་ནི་ག་རེ་རེད་ཟེར་ན་ཡི་གེ་ཡོང་བ་དང་དེ་ཚོ་བལྟས་ཡོང་དུས་གང་ད་དཀྲུག་ཤིང་རྒྱག་མཁན་དེ་མན་ཇུ་གོང་མ་ཡིན་པ་བྱས། བྱས་ཙང་ཨ་ནི་ག་རེ་ཁོང་གི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་རྒྱལ་བ་ཞྭ་ནག་པ་དང་ཆོས་ཀྱི་འབྲེལ་བ་བྱུང་བསྡད་ཡ་ཅིག་ཆོས་འབྲེལ་ཡོད་པ་ཡིན་པ་ཅིག་དེ་འདྲ་བྱས་ཡོང་དུས་གང་ད་ཁོང་ཨ་ནི་ག་རེ་རེད་ཟེར་ན་གོ་གནས་ལས་གནས་དབྱུང་བཏང་བྱས་བཞག་བྱས་དེ་ནས་རིམ་པས་འདས་གྲོངས་ལ་ཕྱིན་བཞག་རེད་མ་གཏོགས། ཨ་ནི་ག་རེ་རེད་གྲོངས་བཞག་དང་བསད་བཞག་གི་གནས་ཚུལ་གང་ཡང་མི་འདུག་ཟེར། འོ་བྱས་དུས་གང་ད་ངས་དེ་རིང་ངོ་སྤྲོད་བྱེད་ཡ་ཟེར་དགོས་ཀྱི་རེད། བོན་མཁའ་འགྲོ་གི་སྐོར་དེ་དེ་འདྲ་ཅིག་ད་རགས་བསྡུས་རགས་བསྡུས་འདྲ་བོ་ཟིག་ཡིན་པ་ཡིན་ན་དེ་འདྲ་ཅིག་ཡིན། ད་འདི་ན་མང་པོ་ཟིག་ཆགས་སོང་། བྱས་དུས་གང་ཨ་ནི་ག་རེ་རེད་ཟེར་ན་བོན་མཁའ་འགྲོ་དེ་ད་ལྟ་ད་སྐྱེ་ཁུངས་ག་རེ་ཡིན། ཁོ་རང་གི་ལས་ཀ་ག་རེ་ག་རེ་ཞིག་ལས་ཀ་ག་རེ་ག་རེ་གནང་ཡོད། ཐ་མ་ད་ལྟ་ཨ་ནི་ག་རེ་ལོ་རྒྱུས་གང་ཡོད་མཁན་དེ་བསད་བཞག་རེད་ཟེར་དེ་གྲོངས་བཞག་རེད་ཟེར་དེ་ཡང་དག་པ་རེད་མ་རེད། དཀྲུག་ཤིང་རྒྱག་མཁན་དེ་མན་ཇུ་གོང་མ། མན་ཇུ་གོང་མ་ཁང་ཤིས་ཀྱིས་དཀྲུག་ཤིང་བརྒྱབ་བཞག་ཟེར་དེ། ད་དེ་ཡི་གེ་དེ་རྣམ་ཐར་དེ་གི་ལས་ཀའི་བཟང་ནང་ལོགས་ཡོད་རེད། བྱས་ཙང་ད་དེ་འདྲའི་ཨ་ནི་ག་རེ་སྣེ་མང་རྙོག་འཛིང་གཅིག་གི་ཁྲོད་ནས་ཨ་ནི་ག་རེ་རེད་ཟེར་ན་དཔོན་འདི་མེད་པ་ཆགས་བཞག་གལ་ཏེ་དཔོན་འདི་ཨ་ནི་ག་རེ་རེད་ཟེར་ན་མུ་མཐུད་བསྡད་ཡོད་པ་ཡིན་ན་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ཁམས་ཀྱི་བར་ཁམས་སྨད་ཀྱི་རྒྱུད་དེ་གནས་ཚད་ཡག་པོ་ཅིག་ཡོང་གི་ཡོད་པ་དེ་ང་ཚོ་འདི་འདྲ་ཅིག་བལྟས་ཡ་ཡིན་ན་ཧ་གོ་ཐུབ་གི། འཇང་དང་རྒྱ་གཉིས་ཆ་གི་ཁ་སྣོན་ཅིག་བསྡད་ཐུབ་ཡག་གི་མི་ཞིག་ཡིན་པ་དེ་ཧ་གོ་ཐུབ་གི་འདུག་ཟེར། འོ་དེ་ཡིན། ལགས་སོ། ད་མང་པོ་ཞིག་ཆགས་སོང་། ད་ག་རང་ནས་མཚམས་བཞག་བཞག་གི་ཡིན།